ག་ཟེར་དགོས་རེད། ང་ཚོ་ཚང་མ་ན་ཚ་རེད། ནི་ཡུན་རིང་གི་ནས་མ་སྤྲོ་པོ་སྐྱིད་པོ་ཞེ་དྲག་མེད་པའི་ཐོག་ནས་ནི། ད་རིང་གི་ད་དུས་ཆེན་ངོ་སྤྲོད་ཟེར་ན་ཡང་རེད། གང་ལྟར་དཔོན་པོའི་མཛད་རྣམ་དང་འབྲེལ་བའི་སྒོ་ནས་མ་ཞུས་ན་ཏིས་སོ་ཏིས་རེད་པ་ལ་ས་རེད་རེད་བསམ་རེད། ད་དེ་ཡིན་དུས་ད་ལྟ་ད་རིང་ད་ནས་ང་ཚོ་ནམ་རྒྱུན་ད་སྟོན་པའི་གི་རྣམ་ཐར་ཡང་རྣམ་པ་ཚོ་གསུང་བསྡད་ཡ་དེ། ཐབས་མཁས་ཐུགས་རྗེ་མ་ཟེར་བྱས་ནས་ནམ་རྒྱུན་མཛད་པ་12ཀྱི་བསྟོད་པ་དེ་ཐབས་མཁས་ཐུགས་རྗེ་མ་ཟེར་བྱས་ནས་གསུང་གནང་གི་ཡོད་པ། ད་ཐབས་མཁས་ཐུགས་རྗེ་མ་གི་ནང་ལོགས་ལ་སྤྱིར་བཏང་ཐབས་མཁས་ཐུགས་རྗེ་མ་གི་ནང་ལོགས་ལ་མཛད་པ་12ཀྱི་ནང་ཕལ་ཆེ་བ་ཐོན་གྱི་ཡོད་རེད། ཐོན་གྱི་ཡོད་རེད། ད་ཡིན་ན་ཡང་འདི་ལས་ཁ་གསལ་བ། འདི་ལས་ཁ་གསལ་བ་དང་འདི་ལས་ཏོག་ཙམ་ཅིག་གི་ཞིབ་ཕྲ་བྱས་ནས་མར་གསུངས་བཞག་པ་འདི་ཨ་ནི་མཛད་བརྒྱ་ཐུབ་རྣམས་སྤངས་རྟོགས་ཟེར་ནས་རྒྱལ་བ་ལྔ་པ་ཆེན་པོས་གསུངས་བཞག་པ་རེད། ད་རིང་གཙོ་བོ་འདི་སྒང་ནས་མར་ཞུ་ཡ་ཡིན། འོང་འབད་བརྩོན་ཞུ་དགོས་འདྲ་བོ་བསམ་སོང་། ད་ངས་དེ་འདྲ་སྐད་ཆ་བཤད་ཡ་དེ་དོན་དག་ག་རེ་བཤད་དགོས་ཟེར་ན། སྟོན་པའི་གི་ད་ང་རང་ཚོ་མཛད་པ་ཟེར་ཡ་ཞིག་ཡོད་རེད་བ། སྟོན་པའི་གི་མཛད་པ། འོང་སྟོན་པའི་གི་མཛད་རྣམ་འདི་ད་མའི་མཛད་པ་12ནས་ཕར་སྦྱར་བྱས་ནས་ཁོ་བཤད་ཡ་གི་འབད་བརྩོན་བྱས་བྱས་དེ་ཚོ་མཁྱེན་སོང་། ད་ག་རེ་འདི་སྐབས་དེ་ཡ་ད་ཐུགས་བསམ་བཞེས་ཡ་དེ་ག་འདྲ་ཞིག་དགོས་པ་རེད་ཟེར་ནས་ཞུས་པ་ཡིན་ན། ད་བདག་ཅག་གི་སྟོན་པ་ང་རང་ཚོ་གང་གའི་དད་པ་བྱེད་སའི་ཡུལ་ནི་བདག་ཅག་གི་སྟོན་པ། ད་སྔོན་ལོ་2500-600གོང་ནས་ཡང་རྒྱ་གར་ལ་ཕེབས། སངས་རྒྱས་ཀྱི་བསྟན་པ་ཟེར་ཡ་ཅིག་འཇིག་རྟེན་ཁམས་ཀྱི་ནང་ལ་དར་བ་བྱས། ད་དེ་ལས་ཡང་རྗེས་སུ་སློབ་མཁན་གྱི་ད་ང་རང་ཚོ་གཅིག་གི་ག་ཚོད་བོ་རེད། ནང་པ་སངས་རྒྱས་པ་ཟེར་ཡ་ཅིག་ད་སོ་སོ་ཡིན་པ་ཡིན་ན་ཡང་དེའི་ནང་ལ་ཡང་ནང་པ་སངས་རྒྱས་པ་ཟེར་བསྟན་པ་དེའི་ནང་ལ་ཡང་ཚུལ་བསྟན་པ་འདི་གི་ད་རྗེས་སུ་སློབ་བྱེད། སོ་སོ་ཡིན་པ་ཡིན་ན་ཡང་སྤོབས་པ་མཐོན་པོའི་ངང་ནང་པ་སངས་རྒྱས་པ་ཡིན་ཟེར་བྱས་གསུངས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ནས་ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ན། ང་རང་ཚོ་ནང་པ་སངས་རྒྱས་ཀྱི་སྟོན་པ་དེ་སུ་རེད། འདི་སྟོན་པ་དེ་ག་འདྲས་སེ་བྱུང་བ་རེད་བ། འོ་ད་དེ་གི་ད་མཛད་པ་རྣམ་ཐར་ཅིག་ཏོག་ཙམ་ཅིག་གི་བཤད་རྒྱུ་ཡོད་པ་ཅིག་དགོས་ཀྱི་ཡོད་རེད། སྤུ་གུའི་སྐད་ཆ་དྲིས་པ་དེ་ཅིག་ཡིན་པ་ཡིན་ན། སངས་རྒྱས་ཀྱི་རྣམ་ཐར་བཤད་དང་སངས་རྒྱས་ཟེར་ན་ག་རེ་རེད། སངས་རྒྱས་ག་འདྲས་ཡོད་རེད་ཟེར་ནས་སྐད་ཆ་དྲིས་ན། ཨོ་ད་ང་ཚོ་མཆོད་བཤམས་ནང་ལ་ཡོད་རེད། དེ་འདྲའི་གཅིག་མ་གཅིག་གིས་ལབ་ད་ཡ་ཡོད་མ་རེད་བ། རེད་བ། ང་ཚོ་མཆོད་བཤམས་ནང་དུ་ཡོད་ད་བཞུགས་བསྡད་ཡོད་ད་ཟེར་འདི་བཤད་འདི་ད་ག་ཟེར་དགོས་རེད། འདི་ཙམ་གྱིས་ལབ་ད་ཡོད་མ་རེད་བ། དེ་འདྲའི་ཡིན་དུས་ད་ང་ཚོ་ནང་པ་སངས་རྒྱས་ཀྱི་སྟོན་པ་རྣམ་འདྲེན་བཞི་པ་རེད་བ། བསྐལ་བཟང་རྣམ་འདྲེན་1000ཕེབས་པའི་ནང་ནས་རྣམ་འདྲེན་བཞི་པ་གོང་དེ་ལ་ཡང་ནི་ང་ཚོ་ད་ལྟའི་སྟོན་པ་ཤཱཀྱ་ཐུབ་པ་ཟེར་གྱི་གསུངས་གནང་དགོས་པ་རེད། ད་དེ་མཛད་པ་རྣམ་ཐར་དེ་འགྲེལ་བཤད་རྒྱག་སྟངས་དེ་ད་ཐུན་མོང་ཐུན་མོང་མ་ཡིན་པའི་ད་འགྲེལ་བཤད་རྒྱག་སྟངས་གཉིས་ལ་འགྲོ་སྲིད་རེད། ད་ཡོང་ད་ནི་ང་རང་ཚོ་གང་ཞུ་དགོས་རེད། པཱ་ལིའི་ཆོས་བརྒྱུད་འཛིན་མཁན་ཟེར་ནས་ཞུ་ནས་མ་རེད། གནས་བརྟན་སྡེ་པ་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་མ་འདྲ་ཞིག་ཡོད་རེད། ཨ་ནི་ང་རང་ཚོ་ད་ཅིག་ཐེག་པ་ཆེན་པོའི་འགྲེལ་བཤད་རྒྱག་སྟངས་དེ་ཡང་མ་འདྲ་ཞིག་ཡོང་གི་ཡོད་རེད། ད་གནས་བརྟན་སྡེ་པ་ཚོ་ཡིན་པ་ཡིན་རེད། གང་ལྟར་ཐེག་པ་ཆེན་པོ་ཡིན་པ་ཡིན་རེད། མཛད་པ་12མར་བགྲང་ཡ་དེ་གཅིག་པ་གཅིག་རྐྱང་བགྲང་དགོས་པ་རེད། མཛད་པ་12ཟེར་བྱས་ནས་མར་གྲངས་ཀ་བགྲང་ཡ་དེ་གཅིག་པ་རེད། ད་ཁོའི་ནང་ལོགས་ལ་ཕལ་ཆེར་ཕར་འགྱངས་ཚུར་འགྱངས་བྱས་པ་ཡ་གཅིག་གཉིས་ཅིག་ཡོད་རེད་མ་གཏོགས་གཞན་ཕལ་ཆེ་བ་གཅིག་པ་རེད། ཡིན་ཙང་དེ་འདྲ་ཡིན་དུས་ད་ཐོག་མར་དེ་བདག་ཅག་གི་སྟོན་པ་དེ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། རེད་བ། ད་བདག་ཅག་གི་སྟོན་པ་དེ་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། རེད་བ། མཐར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཟེར་བྱས་ནས་ད་མཛད་པ་རྣམ་ཐར་འགྲོ་སྟངས་དེ་དེ་འདྲ་ཞིག་རེད། ད་ཐོག་མར་ཐུགས་བསྐྱེད་པ་དེ་ཡང་ཕལ་ཆེར་ད་འདི་ཡིན་པ་ཡོད། ཨ་སོ་གོ་རེད། ཐོག་མར་ཐུགས་བསྐྱེད་དེ་ལ་ཡང་སྤྱིར་བཏང་ཐུགས་བསྐྱེད་སྟངས་མང་པོ་ཅིག་ཡོད་རེད། དེའི་ནང་ནས་ཕལ་ཆེར་འདི་ཡིན་པ་ཡོད། གང་ཟག་དེ་འདྲ་བྲམ་ཟེ་གི་བུ་རེད་བ། བྲམ་ཟེ་གི་བུ་ཡིན་པ། བྲམ་ཟེ་གི་ང་ཚོ་མི་འདི་ན་ཡོད་ད། རྫ་མཁན་གྱི་ཁྱེའུ་སྣང་བྱེད། འོ་རྫ་མཁན་གྱི་ཁྱེའུ་སྣང་བྱེད། འོ་འདི་སྐབས་དེ་ལ་ནི་ཁོང་སྐབས་དེ་ལ་འོ་ག་ཚོད་འོ་རེད་ད། འདི་སྐབས་དེ་ལ་ད་སྟོན་པ་སུ་གི་སྐབས་སྐུ་དུས་ཡིན་པ་ཡིན་ན་གང་ལྟར་དེ་འདྲ་ཅིག་གི་སྟོན་པ་དེ་གི་སྤྱན་སྔ་དེ་ལ་ནི་བོད་དེ་སངས་རྒྱས་ཀྱི་ལྷུང་བཟེད་ཀྱི་ནང་ལ་ཡང་ཁོ་རང་གི་ཟ་ཡག་དེ་འདྲ་ཡང་ཕུལ་བྱས་ནི་ཁོ་རང་འདིའི་སྐབས་ལ་ཐུགས་བསྐྱེད་པ་རེད་ཟེར། གང་ལྟར་རྫ་མཁན་གྱི་ཁྱེའུ་ཡིན་པའི་སྐབས་དེ་སྟོན་པ་ད་སྟོན་པའི་ཐུགས་རྗེ་གཅིག་གིས་རྫ་མཁན་གྱི་ཁྱེའུ་འདིའི་སྐབས་ལ་ཐུགས་བསྐྱེད། ཨ་ནི་དེ་ནས་ད་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཡར་ཚོགས་བསགས། འོ་འདི་མཐར་ད་ག་ཟེར་དགོས་རེད། ད་ད་མཆོག་ཏུ་སྤྲུལ་སྐུ་གི་མཛད་པ་སྟོན་ཟེར་ཡ་ཞིག་ཡོད་རེད་བ། མཆོག་ཏུ་སྤྲུལ་སྐུ་གི་མཛད་པ་སྟོན་ཟེར་ཡ་ནི་མཆོག་ཏུ་སྤྲུལ་སྐུ་མཛད་པ་སྟོན་ཡ་དེ་ད་ད་ལྟ་ཁ་སང་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ཟེར་ཡ་འོ་འདི་ཐུགས་ཀྱི་ད་ལྟ་ནང་ག་ཟེར་མཆོག་ཏུ་སྤྲུལ་སྐུ་མཛད་པ་སྟོན་ཞེས་འོ་དེ་འདྲ་ཟེར་གནང་གི་རེད། ད་འདི་ཡོང་སྟངས་ཀྱི་རིམ་པ་དེ་ག་འདྲ་ཟེར་རེད་ཟེར་ནས་ཞུས་ཡིན་པ་ཡིན་ན། ཐོག་མར་དེ་ལྟར་ང་རང་ཚོ་ག་རེ་མཁྱེན་དགོས་རེད་ཟེར་ན། ཟེར་དགོས་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་སྤྱིར་བཏང་སངས་རྒྱས་མང་པོ་ཡོང་ཆོག་གི་རེད། སངས་རྒྱས་མང་པོ་ཡོང་ཆོག་གི་རེད་དེ། ཡིན་ན་ཡང་ཨ་ནི་ཁ་སང་གཅིག་ལ་ཡང་མཆོག་གི་སྤྲུལ་སྐུ་གི་མཛད་པ་སྟོན་མཁན་དེ་ཨ་ནི་ཁ་སང་སངས་རྒྱས་1000་ཕེབས་ཀྱི་རེད་ཟེར་གསུངས་སོང་། ད་ད་ལྟའི་གནས་སྐབས་དེ་ལ་ང་རང་ཚོ་རྩོད་དུས་ཆོས་ལོ་བརྒྱ་པའི་གནས་སྐབས་དེ་ལ་ཨ་ནི་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་མཁན་གྱི་རྣམ་རྒྱལ་ཤཱཀྱ་བཞི་པ། ཤཱཀྱ་ཐུབ་པའི་བསྟན་པ་འདིའི་སྐབས་དེ་ལ་རྣམ་རྒྱལ་ཤཱཀྱ་བཞི་པ་ཁོང་གཅིག་པོ་རེད། མཆོག་གི་སྤྲུལ་སྐུའི་མཛད་པ་སྟོན་མཁན་ཡིན་སོང་། ཡང་སངས་རྒྱས་ཡིན་པ་གང་ག་སངས་རྒྱས་ཡིན་ཚད་གང་ག་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་མཁན་རེད་ཟེར་ན་དེ་ཡང་ཆགས་ཀྱི་ཡོད་མ་རེད། ཡིན་གཅིག་མཁྱེན་རྣམ་པ་ཚོ་འོང་མཁྱེན་གནང་ན་ཡག་པོ་ཡོད་རེད། ད་དེ་འདྲའི་བྱས་ནས་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་ཡག་གི་སྔོན་དེ་ལ་ག་རེ་ཡོང་དགོས་ཟེར་ན། དང་པོ་དེ་ཨ་ནི་དགའ་ལྡན་ལ་ཡ་རེད་བ། དགའ་ལྡན་ཟེར་ད་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ནས་ཞུ་དགོས་རེད་བ། དགའ་ལྡན་ལ་ཡ་ཨ་ནི་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་བྱས་འོང་འདི་ལ་ཡ་སྐྱེ་བ་བཞེས། ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་ད་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཡ་ཨ་ནི་ལྷ་དེ་ཚོ་ལ་ཡ་ཆོས་གསུངས་ཏེ་ནི་བཞུགས་མཁན་འོང་དེ་འདྲ་ཅིག་ཆགས་ཀྱི་ཡོད། དགའ་ལྡན་ལ་ཡ་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་འོང་དེ་འདྲ་ཅིག་གི་མཛད་པ་ལ་ཡ་དང་པོ་གནས། ཨ་ནི་ད་འདི་གི་མཛད་པ་འདི་གི་ད་འཕྲོས་མར་བསྐྱངས་ཀྱི་འདུག་པ་ནི་ད་སྔོན་མ་བདག་ཅག་གི་སྟོན་པའི་གི་སྔོན་དེ་ལ་ད་སངས་རྒྱས་འོད་སྲུང་རེད་བ། སངས་རྒྱས་འོད་སྲུང་བཞུགས་བསྡད་ཡོད་རེད་བ། སངས་རྒྱས་འོད་སྲུང་མར་ཕེབས་ཡོང་དུས་ཙམ་པ་ནི་བདག་ཅག་གི་སྟོན་པ་ཡབ་ཡུམ་ལ་ཡ་དགའ་ལྡན་ལ་ཡ་ལྷ་ཡི་དམ་པ་ཏོག་དཀར་པོ་ཟེར་འོང་རྒྱལ་སྲིད་ལ་ཡ་དབང་བསྐུར། ཨ་ནི་ཡ་གི་དགའ་ལྡན་གྱི་ད་ཆོས་གསུང་མཁན་ལ་བཞུགས་གནང་རེད། ད་སངས་རྒྱས་བཅོམ་ལྡན་འདས་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་མར་ཕེབས་པའི་སྐབས་དེ་ལ་ཨ་ནི་ད་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཞེས་ད་ལྟ་རྒྱལ་སྲིད་ཁ་ས་འོ་རེ་དགའ་ལྡན་ལ་ཡ་ཆོས་གསུང་མཁན་བཞུགས་མཁན་དེ་རྒྱལ་བ་མི་ཕམ་མགོན་པོ་རྗེ་བཙུན་བྱམས་པ་མགོན་པོ་ཡོད་རེད་བ། རྗེ་བཙུན་བྱམས་པ་མགོན་པོ་འདི་ཡ་ཡོད་རེད་ཡ་རྒྱལ་ས་ལ་བཀོད། ཨ་ནི་སངས་རྒྱས་བཅོམ་ལྡན་འདས་མར་འཛམ་བུ་གླིང་ལ་ཕེབས། འོ་དེ་འདྲ་སེ་གནང་གི་ཡོད་པ་རེད། མཁྱེན་སོང་། དེ་འདྲ་ཡིན་དུས་ད་མཛད་པ་12་སྟོན་མཁན་གྱི་མཆོག་གི་སྤྲུལ་སྐུ་དེ་ཐོག་མ་ག་འདྲ་ཅིག་ཡོད་པ་ཟེར་ན་ཨ་ནི་དགའ་ལྡན་ལ་ཡ་སྐྱེ་བ་མངོན་པ་ག་ཟེར་དགོས་རེད། ད་དགའ་ལྡན་ལ་ཡ་ཡ་གི་དགའ་ལྡན་ལ་ཡ་ད་ཡིད་དགའ་ཆོས་འཛིན་ལ་སྐྱེ་བ་མངོན་པར་དགའ་བའི་མཛད་པ་ལ་གནས་ཅིང་བཞུགས་མཁན་ཞིག་འོ་དེ་འདྲ་ཅིག་དགོས་པ་རེད། འོ་འདི་གསུངས་རེད། ད་དེ་ནས། ད་མཛད་པ་12། མཛད་པ་12་ཟེར་ཡ་འདི་ད་བགྲང་སྟངས་འདི་ཁྱེད་རྣམ་པ་ཚོ་འདི་འདྲ་རེད། ད་ལྟ་རྒྱུད་བླ་མའི་ཚིག་ཅིག་ཡོད་རེད། ད་འདི་ཡག་པོ་ཞེ་དྲག་འདུག་འདི་ནང་ནས་ཁ་དཔེ་གསལ་པོ་ཡོད་རེད། ཐུགས་རྗེ་ཆེན་པོས་འཇིག་རྟེན་གྱི། འཇིག་རྟེན་ཀུན་ལ་གཟིགས་ནས་ནི། ཆོས་ཀྱི་སྐུ་ལས་མ་གཡོས་པར། སྤྲུལ་པའི་རང་བཞིན་སྣ་ཚོགས་སུ། སྐྱེ་བ་མངོན་པར་སྐྱེ་བ་དང་། ད་སྐྱེ་བ་མངོན་པར་སྐྱེ་བའི་མཛད་པ་ལ་གནས་པ་དང་། དེ་ནས་ད་མཛད་པ་12་བགྲང་ཡོང་དུས་ཙམ་པ་ནས་དང་པོ་དེ་དགའ་ལྡན་གྱི་གནས་ནས་མར་འཕོ་བའི་མཛད་པ་ཟེར་དང་པོ་དེ་རེད། རེད་བ། དེ་ནས་ལྷུམས་སུ་ཞུགས་པའི་མཛད་པ་ཟེར་གཉིས་པ་དེ་རེད། དེ་ནས་སྐུ་བལྟམས་པའི་མཛད་པ་ཟེར་གསུམ་པ་དེ་རེད། དེ་ནས་བཟོ་ཡི་གནས་ལ་མཁས་པའི་མཛད་པ་ཟེར། བཙུན་མོ་འཁོར་དུ་རོལ་པའི་མཛད་པ་ཟེར། ངེས་འབྱུང་དཀའ་བ་སྤྱད་པའི་མཛད་པ་ཟེར། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར། དེ་ནས་བདུད་བཅོམ་པའི་མཛད་པ་ཟེར། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཟེར། དེ་ནས་ཆོས་འཁོར་བསྐོར་བའི་མཛད་པ། འོ་དེ་ནས་ཨ་ནི་མྱ་ངན་ལས་འདས་པའི་མཛད་པ་ཟེར་ནས་གང་ལྟར་མཛད་པ་12་བགྲང་སྟངས་དེ་འོ་དེ་འདྲ་རེད། ད་ཚིག་ཇི་མ་ཇི་བཞིན་མར་ཞུས་པ་ཡིན་ན། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོ་འཁོར་དགའི་རོལ་པ་དང་། ངེས་འབྱུང་དཀའ་བ་སྤྱད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་བཅོམ་དང་རྫོགས་པར་ནི། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས་རྣམས་མཛད། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན། འོ་ད་དེ་འདྲ་རྒྱུད་བླ་མའི་ཚིག་དེ་འདྲ་ཅིག་ཡོད། ད་དེ་མ་མཛད་པ་12་ཆ་ཚང་ཅིག་ཐོག་ནང་ལ་མར་འདོན་གྱི་ཡོད་རེད། དེ་འདྲ་ཟེར། ད་དགེ་བཤེས་མགོ་བ་ཆེ། ད་དེ་ནས་རྒྱལ་བ་ལྔ་པ་ཆེན་པོའི་གསུང་མཛད་རྗེས་མཐུ་རྣམས་སྤངས་རྟོགས་ཟེར་གྱི་ཡོད་རེད་བ། འདི་སྒང་ནས་མར་ཞུས་པ་ཡིན་པ་ཡིན་ན་ཁོ་ན་ཁ་གསལ་པོ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་དེ་ངས་མར་ཀློག་ཨ་ནི་དེ་ལ་མར་འགྲེལ་བཤད་སོ་སོ་སོ་ཞུས་ཆོག་པ་ཞུ། ད་རྒྱལ་བ་ལྔ་པ་ཆེན་པོའི་མཛད་རྗེས་མཐུ་རྣམས་སྤངས་རྟོགས་དེ། ཕྱག་དཔེ་གི་མཚན་ཁོ་རང་མཐུ་རྣམས་སྤངས་རྟོགས་ཟེར་ནས་འགོ་བཙུགས་ཡོད་པ་ཡིན་ན། དཔེ་ཆའི་མིང་ཁོ་རང་མཐུ་རྣམས་སྤངས་རྟོགས་ཟེར་ནས་གསུངས་པ་རེད། མཐུ་རྣམས་སྤངས་རྟོགས་ཡོན་ཏན་རབ་མཉམ་ཡང་། གདུལ་དཀའི་འགྲོ་ལ་སྙིང་བརྩེ་ག་ས་ཉེར་གཟིགས་པའི་སྙིང་སྟོབས་ལ། ཕྱོགས་བཅུའི་རྒྱལ་ཀུན་མགྲིན་གཅིག་བསྔགས་པའི་ཡུལ། བཅོམ་ལྡན་ཤཱཀྱ་སེང་གེའི་མགོན་ཕྱག་འཚལ། ད་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་ཕྱག་མཛད་ཡིན་པ་རེད། སྤྱིར་སངས་རྒྱས་ཟེར་ཡང་སངས་རྒྱས་ཐམས་ཅད་སྤངས་རྟོགས་ཀྱི་ཡོན་ཏན་མཉམ་པ་རེད་དེ། ཡིན་ན་ཡང་སོ་སོའི་སློབ་པ་རྣམས་ཀྱི་གནས་སྐབས་སུ་ཐུགས་བསྐྱེད་པའི་སྐབས་ལ་ཐུགས་བསྐྱེད་སྟངས་མ་འདྲ་བའི་དབང་གིས་བདག་ཅག་གི་སྟོན་པ་དེ་དངོས་གནས་དྲང་གནས་ཅིག་གི་རྒྱལ་སྲས་སྙིང་སྟོབས་ཆེན་པོ་ཞེས་བྱས་ནས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་མགྲིན་གཅིག་ཏུ་བསྔགས་པ་རེད། དེ་འདྲ་ཡིན་དུས་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ལ་ཡང་ཨ་ནི་ཕྱག་འཚལ་གྱི་ཡིན་ཟེར། དང་པོ་དེ་ག་སོགས་པའི་མཆོད་བརྗོད་ཀྱི་ཚུལ་དུ་ཚིག་དེ་འདྲ་ཞིག་འདུག་ཡིན་ཙང་། ད་དེ་ནས་ད་མཛད་པ་དང་པོ་དེ་རེད། མཛད་པ་དང་པོ། མཛད་པ་དང་པོ་དེ་དགའ་ལྡན་གྱི་གནས་ནས་འཕོ་བའི་མཛད་པ་ཟེར་བ་རེད་བ། ད་དེ་ལ་ཡང་ཚིག་དེ་ག་རེ་ག་རེ་གསུངས་བཞག་ཟེར་ན། བདེ་གཤེགས་དཀྱིལ་འཁོར་ཅོད་པན་མ་ཕམ་དབུར། བཅིངས་པའི་གཟིགས་པ་ལྔ་ཡིས་འཛམ་གླིང་འགྲོ། ཡང་དག་ལམ་ལ་བཀྲི་ཕྱིར་དགའ་ལྡན་ནས། འཕོ་མཛད་ཟེར་བ། འཕོ་མཛད་པ་དམ་པ་ཏོག་དཀར་ལ་ཕྱག་འཚལ། འཕོ་མཛད་དམ་པ་ཏོག་དཀར་ཕྱག་འཚལ་ལོ་ཟེར་བ་དེ་འདྲ་ཚིག་གསུངས་པ། ད་བདེ་གཤེགས་དཀྱིལ་འཁོར་ཅོད་པན་མ་ཕམ་དབུར་ཟེར་ནས་གསུངས་དུས་ཙམ་པ་ནས་ད་ཙམ་ཁ་ཤས་པོ་ལས་དགའ་ལྡན་གྱི་གནས་ལ་ཡ་བདག་ཅག་གི་སྟོན་པ། སྐྱེ་བ་སྔོན་མ་ཚོ་གི་མཛད་པ་ལ་གནས་བྱས་ནས་དགའ་ལྡན་གྱི་ལྷ་ཡི་བདེན་པ་རྟོགས་དཀའ་བོ་ཞེས་བྱས་ནས་དགའ་ལྡན་ལ་ཆོས་གསུངས་ནས་བཞུགས་པའི་སྐབས་དེ། ད་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ཀྱིས་ད་ཁྱེད་རང་འཛམ་བུ་གླིང་ལ་མར་ཕེབས་ཡ་གི་དུས་ཚོད་དེ་རན་སོང་ད་ཞེས་བྱས་ནས། ད་མར་ལན་དང་མ་སོང་ན་གནང་བ་རེད་གསུངས་པ་རེད། བདེ་གཤེགས་ཀྱིས་བསྐུལ་ཟེར་བ་བྱས་པ་ཐམས་ཅད་ཀྱིས་བསྐུལ་ནས། ག་རེ་བསྐུལ་བ་རེད་ཟེར་ན། ད་ཁྱེད་རང་རེད་དེ་ཅོད་པན་འདི་མི་ཕམ་མགོན་པོ་ལ་ཕར་གནང་། ཨ་ནི་ཁྱེད་རང་འཛམ་བུ་གླིང་ལ་མར་ཆོས་བྱེད་ལ་ཕེབས་རན་སོང་ང་། མཆོག་གི་སྤྲུལ་སྐུ་མཛད་པ་སྟོན་ལ་ཕེབས་རན་སོང་ཟེར་ནས་མར་དེ་འདྲ་ཟེར་ནས་ལན་གནང་བ་རེད། ད་འདི་གནང་དུས་ཙམ་པ་ནས་ད་ཅོད་པན་འདི་རྒྱལ་བ་མི་ཕམ་མགོན་པོའི་དབུ་ལ་ཕར་གཡོགས་བཅིངས་ཏེ་འཛམ་བུ་གླིང་ལ་མར་ཕེབས་པའི་སྐབས་དེ་ལ་ཕེབས་སྟངས་དེ་ག་འདྲ་ཞིག་ཕེབས་པ་རེད་ཟེར་ན། གཟིགས་པ་ལྔ་ལ་གཟིགས་ནས་ཟེར་བ། གཟིགས་པ་ལྔ་ལ་གཟིགས་ནས་འཛམ་བུ་གླིང་ལ་མར་ཕེབས་ཤིང་འཛམ་བུ་གླིང་གི་འགྲོ་བ་ལ་ཡང་དག་པའི་ལམ་སྟོན་ཡག་གི་ཆེད་དུ་དགའ་ལྡན་གྱི་གནས་ནས་འཛམ་བུ་གླིང་ལ་མར་ཕེབས་པ་རེད་ཟེར་བ་ད་འདི་གསུངས་པ་རེད། ད་འདི་འདི་ལ་མ་གཏོགས་ཅིག་སྐད་ཆ་མ་སོང་ན་ཕར་རིང་རེ་བཏང་པ་ཡིན་ན་ག་འདྲ་ཆགས་ཀྱི་རེད་ཟེར་ན། ད་དགའ་ལྡན་གྱི་གནས་ལ་ད་ད་ལྟ་ཞུས་པ་ནང་བཞིན་བདག་ཅག་གི་སྟོན་པ་ལ་ཡ་ད་བདེ་བར་གཤེགས་པ་ཐམས་ཅད་ཀྱིས་ད་མར་འཛམ་བུ་གླིང་ལ་ཆོས་བཤད་ག་ཕེབས་དགོས་ཀྱི་རེད་ཟེར་ནས་ལབ་དུས་ཙམ་པ་ནས་དགའ་ལྡན་གྱི་གནས་ལ་ཡོད་མཁན་ལྷ་དེ་ཚོ་ཡིན་པ་ཡིན་ན་ཡང་ད་བདག་ཅག་གི་སྟོན་པ་མར་འཛམ་བུ་གླིང་ལ་ཕེབས་སོང་ན་ད་ང་ཚོ་ལ་ཆོས་བཤད་མཁན་སུ་ཡོད་རེད། ད་དེ་མ་རྩ་ནས་མ་ཕེབས་རོགས་བྱེད། འཛམ་བུ་གླིང་ནང་ལོགས་ལ་ད་ལྟའི་གནས་སྐབས་སུ་ག་ཟེར་དགོས་རེད། ད་སྟོན་པ་མང་པོ་བྱས་བྱས་ནས་དེ་དུས་ད་བདག་ཅག་ག་ཟེར་ནང་པ་སངས་རྒྱས་པའི་སྟོན་པ་མ་རེད་དེ་ཕྱི་རོལ་པའི་སྟོན་པ་མང་པོ་བྱས་བྱས་ནས་འཛམ་བུ་གླིང་ནང་ལོགས་ལ་དེ་དུས་མུ་སྟེགས་ཀྱི་སྟོན་པ་ག་ཟེར་དགོས་རེད། 16 17ཅིག་དེ་འདྲ་ཅིག་བྱོན་བསྡད་ཡོད་རེད། འོ་དེ་འདྲ་ཅིག་ཡོད་བསྡད་པ་ཡིན་ན་འཛམ་བུ་གླིང་ན་མར་སྟོན་པ་མང་པོ་ཡོད་རེད། ད་ཁྱེད་རང་མར་ཕེབས་ནས་ཡོང་གི་མ་རེད། ཁྱེད་རང་དགའ་ལྡན་ལ་བཞུགས་དགོས་རེད། ང་རང་ཚོ་ལ་དགོས་ཀྱི་འདུག་ཟེར་ནས་བཀའ་གནང་ཡིན་པ་རེད། དེའི་ནང་དུ་འཛམ་བུ་གླིང་དང་འཛམ་བུ་གླིང་ལ་ཡང་དག་པའི་ལམ་བསྟན་དགོས་རེད་མ་གཏོགས་ཅིག་གིས་ད་ལྟའི་ཡོད་བསྡད་མཁན་སྟོན་པ་དེ་ཚོ་གིས་སྟོན་བཞག་པའི་ལམ་དེ་གདུལ་བྱ་རྦད་དེ་ལམ་ཕྱིན་ཅི་ལོག་པ་ལ་ཁྲིད་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ངས་ཕར་འཛམ་བུ་གླིང་ལ་མར་ཕྱིན་པ་ཡིན་ན་ཡང་དག་པའི་ལམ་སྟོན་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ང་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་བཀའ་གནང་འདུག་དེ་འདི་བཀའ་གནང་དུས་ཙམ་པ་ནས་དེ་བདག་ཅག་གི་སྟོན་པ་ལ་ཡ་ད་ལྷ་དང་དེ་ཚོ་གང་གས་ཀྱིས་ཞུ་བ་ཕུལ་བྱས་ནས་ད་མ་ཕེབས་རོགས་གྱིས་ཟེར་ནས་བཀའ་གནང་དུས་ད་བདག་ཅག་གི་སྟོན་པས་འདི་ལ་ལོ་རྒྱུས་སྙིང་རྗེ་པོ་ཅིག་ཡོད་རེད། ད་བདག་ཅག་གི་སྟོན་པས་ག་རེ་གསུངས་པ་རེད་ཟེར་ན། ད་འཛམ་བུ་གླིང་ལ་ད་ལྟ་དེ་འདྲའི་མང་པོ་ཡོད་པ་ཡིན་ན་ཡང་ཡང་དག་པའི་ལམ་སྟོན་ཡ་དེ་གནད་འགག་ཆེན་པོ་རེད། ག་རེ་རེད་ཟེར་ན་ང་རང་ཚོ་དཔེར་ན་རོལ་མོ་དཀྲོལ་ཡ་ཡོད་རེད་བ། རོལ་མོ་དཀྲོལ་ཡ་རོལ་མོའི་ཚོགས་ག་འདྲས་ཅིག་རྦད་དེ་ད་བདག་ཅག་གི་སྟོན་པས་ག་རེ་གསུངས་པ་རེད་ཟེར་ན། ལྷ་ཁྱེད་རང་རྣམ་པ་ཚོ་གང་གས་ཀྱིས་རོལ་མོ་ཅིག་དཀྲོལ་ཤོག་རོལ་མོ་ཅིག་དཀྲོལ་ཤོག་ལྷ་གང་གས་སོ་སོ་སོས་ད་ག་རེ་དཀྲོལ་རྒྱུ་ཡོད་པ་ཡིན་ན་རོལ་མོ་དེ་དཀྲོལ་དེ་འདྲས་སེ་གནང་གི་རེད། དེ་འདྲས་གནང་དུས་ཨ་ནི་བདག་ཅག་གི་སྟོན་པས་ལག་པ་ལ་ཡ་དུང་ཅིག་བསྣམས་བྱས་རེད་བ། འོ་དུང་ཅིག་བསྣམས་བྱས་ད་དེ་དུས་ལྷ་ཡི་བུ་དམ་པ་རྟོགས་དཀའ་བོ་ཆགས་བསྡད་པ་རེད་བ། འོ་དུང་དེ་ཕུལ་གནང་ཡིན་པ་རེད། དུང་དེ་ཕུལ། དུང་དེ་ཕུལ་ཡོང་དུས་ཙམ་པ་ནས་ད་ལྷ་དེ་ཚོ་གང་གས་ག་རེ་གནང་གི་ཡོད་ན་བསམ་བྱས་ནས་སེམས་ནས་ཡ་ད་རོལ་མོ་གང་ག་དཀྲོལ་ཆོག་ག་རེ་གནང་གི་ཡོད་ན་བྱས་ནས་ཁོ་རང་ཚོ་བས་ཧ་གོ་མཁན་བྲོས་རེད། ཧ་གོ་མཁན་བྲོས་དུས་བདག་ཅག་གི་སྟོན་པས་ད་དེ་ནས་ཕར་ཐག་རིང་པོ་ལ་ཡོད་དེ་ངས་ལྷ་དེ་ཚོ་ལ་ཡ་བཀའ་འདྲི་ཞུས་བྱས་ནས། ཁྱེད་རང་ཚོ་གིས་ད་ལྟ་རོལ་མོ་མང་པོ་དེ་དཀྲོལ་བའི་སྐབས་དེ་ལ་རོལ་མོའི་ཚོགས་མང་པོ་དེ་དཀྱིལ་ནས་ཨམ་ཅོག་ནང་ག་རེ་གོ་སོང་ཟེར་ནས་སྐད་ཆ་དྲིས་ཡིན་པ་རེད། སྐད་ཆ་དྲིས་དུས་ཙམ་པ་ནས་ང་ཚོས་དུང་གི་སྒྲ་དེ་གོ་སོང་ཞེས་གསུངས་པ་རེད། བདག་ཅག་གི་སྟོན་པས་དུང་ཕུལ་བ་རེད་བ། ད་གཞན་པ་ཚོ་རྔ་དུང་ག་རེ་གཏོང་ཡོད་པ་ཡིན་ན་དེ་ཚོ་ཁྱོན་ནས་གོ་ཡོད་མ་རེད། འོ་ད་འདི་དང་གཅིག་པ་རེད། འོ། ངས་ཀྱི་མར་རྦད་དེ་འཛམ་བུ་གླིང་ལ་བླང་དོར་གྱི་གནས་བཤད་ཡ་དེ་འོ་ད་དུང་གི་སྒྲ་ནང་བཞིན་རེད་ཟེར། ངས་ཀྱི་མར་བཤད་པ་ཡིན་པ་ཡིན་ན་བདག་ཅག་གི་སྟོན་པ་ཕེབས་བྱས་ནས་འཛམ་བུ་གླིང་ལ་ཡང་དག་པའི་ལམ་བསྟན་པ་ཡིན་ན་ད་མུ་སྟེགས་ཀྱི་སྟོན་པ་གཞན་པ་དེ་ཚོ་གང་རང་ཤུགས་ཀྱིས་ཕར་རྦད་དེ་ཞུམ་འགྲོ་གི་རེད། འོ་དེ་ཡིན་དུས་ཙམ་པ་ནི་འགྲོ་དགོས་ཡ་གི་གནད་འགག་ཡོད་ཟེར་བྱས་ནས་འོ་དེ་རེད་ཟེར་བཀའ་གནང་། ད་ཁྱེད་རང་ཚོ་ལ་ཡ་ལྷ་ཁྱེད་རང་ཚོ་ལ་ཆོས་བཤད་མཁན་གྱིས་ཕངས་ཀྱི་མ་རེད། རྗེ་བཙུན་བྱམས་པ་མགོན་པོ་དགའ་ལྡན་གྱི་ཡར་རྦད་དེ་ཡིད་དགའ་ཆོས་འཛིན་གྱི་རྒྱལ་ཚབ་ལ་ཡར་བསྐོས་བྱས་ནས་ཁྱོད་རང་ཚོ་ལ་ཆོས་བཤད་མཁན་གྱིས་ཕངས་ཀྱི་མ་རེད་ད་ཟེར་བྱས་ནས་མཚན་དེ་ལ་ཡང་མི་ཕམ་མགོན་པོ་ཟེར་བྱས་ནས་རེད་བ། འོ་འདི་འདྲ་བྱས་ནས་བཏགས་གནང་བ་རེད་ཅེས་གསུངས་པ་རེད། ད་འཛམ་བུ་གླིང་ལ་མར་ཕེབས་པའི་ལ་ཕེབས་ལུགས་ཕེབས་སྟངས་རེད། འཛམ་བུ་གླིང་ལ་ཕེབས་པའི་སྐབས་དེ་ལ་ད་གཟིགས་པ་ལྔ་ལ་གཟིགས་བྱས་ནས་མར་ཕེབས་པ་རེད་བ། གཟིགས་པ་ལྔ་ལ། ད་ལྟ་ཚིག་ནང་ལ་ཕེབས་ཀྱི་འདུག་བ། བཅིངས་ཏེ་གཟིགས་པ་ལྔ་ཡིས་འཛམ་གླིང་འགྲོ། ད་གཟིགས་པ་ལྔ་ལ་གཟིགས་ནས་ཕེབས་པ་རེད་ཅེས་ནས་གསུངས་པ་རེད། གཟིགས་པ་ལྔ་ཟེར་ཡ་དེ་གཅིག་མཁྱེན་ན་ཡག་པོ་རེད། གཟིགས་པ་ལྔ་ཟེར་ཡ་དེ། ད་ལྟ་ང་ཚོ་འདུལ་སྡོམ་ནང་ལ་ཡོད་པ་ནང་བཞིན་ཡུལ། ཨ་ནི་ཁ་ས་ཡུལ། རིགས། རུས། རུས་རྒྱུད། ཡུམ། དུས། ཡུལ་བྱས། རིགས་བྱས། རུས་རྒྱུད་བྱས། ཡུམ་བྱས། ཨ་ནི་དུས། འོ་འདི་ལྔ་ལ་གཟིགས་ནས་ཕེབས་པ་རེད་ཟེར་གསུང་གི་ཡོད་རེད། ད་ཡུལ་ག་པར་ཕེབས་པ་རེད་ཟེར་ནས་ལབ་ན། ཡུལ་ང་རང་ཚོ་ད་འདི་དུས་འཛམ་བུ་ག་ཟེར་དགོས་རེད། གླིང་རི་རྒྱལ་པོ་རི་རབ་ད་ང་རང་ཚོ་ མངོན་པ་ནས་བཤད་སྟངས་བྱས་པ་ཡིན་ན་རིའི་རྒྱལ་པོ་རི་རབ་ལ་གླིང་བཞི་གིས་བསྐོར་ནས་ཡོད་རེད་དེ། གླིང་བཞི་གི་ནང་ནས་འཛམ་བུ་གླིང་འདི་ཨ་ནི་དངོས་གནས་དྲང་གནས་ཅིག་གི་ལྔ་བརྒྱ་ཁམས་དྲུག་ལྡན་ཟེར་བྱས་ནས་འཛམ་བུ་གླིང་འདི་ད་རྦད་དེ་ཆོས་བཤད་ས་གི་རྟེན་ལ་མ་སོང་ན་ཡག་ཤོས་དེ་ཡིན་ཟེར་ནས་གསུང་གི་ཡོད་རེད། འོ་དེ་ཡིན་དུས་ཙམ་ནས་ཡུལ་འདི་འཛམ་བུ་གླིང་དེ་གི་ནང་ནས་ཀྱང་ཨ་ནི་ད་ལྟ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་ས་གི་ཡུལ་དེ་ཡུལ་སེར་སྐྱ་ཟེར་རོ། སེར་སྐྱའི་གི་གྲོང་ཟེར། ད་ང་ཚོ་ག་ཟེར་དགོས་རེད། ད་ལུམ་བི་ནི་ནས་ཕར་ས་འགྲོ་བ་ཡིན་པ་ཡིན་ན་སེར་སྐྱའི་གྲོང་ཟེར་ནས་ཞིག་རོ་ཅིག་མཇལ་ཡ་འདུག་བ། འོ་དེ་ལ་ད་སེར་སྐྱའི་གི་གྲོང་ལ་ཕེབས་པ་རེད། ད་དེ་འགྲེལ་བཤད་མང་པོ་བྱས། ཡུལ་དེ་འཛམ་བུ་གླིང་སེར་སྐྱའི་གི་གྲོང་ལ་ཕེབས་པ་རེད། ད་ཡུལ་བྱས། ད་རིགས་རེད་བ། རིགས་ཟེར་ཡ་ད་རིགས་ཟེར་ཡ་དེ་རྒྱ་གར་ལ་ད་དེའི་སྐབས་དེ་ལ་རིགས་བཞི་བརྩི་གི་ཡོད་རེད། རིགས་བཞི། རིགས་བཞི་དེ་རྒྱལ་པོའི་གི་རིགས་ཟེར་ཡ་དང་། བྲམ་ཟེའི་གི་རིགས་ཟེར་ཡ་དང་། ཨ་ནི་དམངས་ཀྱི་རིགས་ཟེར་ཡ་དང་། གདོལ་པའི་གི་རིགས་ཟེར་ཡ། འོ་དེ་འདྲ་ཅིག་གི་རིགས་བཞི་བརྩི་གི་ཡིན་པ་རེད། ད་རིགས་བཞི་གི་ནང་ནས་རིགས་ཀྱི་མཆོག་རེད་བ། རིགས་ཀྱི་མཆོག་དེ་རྒྱལ་པོའི་རིགས་ཆགས་ཀྱི་ཡིན་པ་རེད། ད་བདག་ཅག་གི་སྟོན་པ་རྒྱལ་པོའི་རིགས་ལ་འཁྲུངས་པ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་སྐྱེ་བོའི་ཚོགས་མང་པོ་ལ་ཕར་རྦད་དེ་ཕན་ཐོགས་བྱེད་ཡ་ལ་སོགས་པ་དེ་འདྲའི་གི་གཞན་དོན་བྱེད་ཡ་གི་དམིགས་བསལ་གྱི་ནུས་པ་དང་ཁྱད་ཡོང་གི་ཡོད་པ་ཡིན་དུས་འཁྲུངས་ཡ་དེ་རྒྱལ་པོའི་རིགས་ལ་འཁྲུངས་པ་རེད། མཁྱེན་སོང་། ད་རིགས་བྱས། རུས་ཟེར་ག་ས་རིགས་ཟེར་དེ་རྒྱལ་པོ་རིགས་བྱས། ད་རུས་རྒྱུད། རུས་རྒྱུད་ཟེར་དེ་ད་ང་ཚོ་བདག་ཅག་གི་སྟོན་པའི་གི་རུས་དེ་ག་རེ་ཆགས་ཀྱི་ཡོད་རེད། ཤཱཀྱ་ཟེར་ཆགས་ཀྱི་འདུག་བ། ཤཱཀྱ་ཐུབ་པ། ཤཱཀྱ་ཤཱཀྱ། དེང་སང་ཡང་བལ་ཡུལ་ལ་ང་རང་ཚོ་ཤཱཀྱ་ཤཱཀྱ་ཟེར་མཁན་ཅིག་ཡོད། འདི་ཡིན་ན་མེད་ན་གང་ཞིག་ད་ཡང་ངས་ཡག་པོ་ཤེས་ཀྱི་མེད། གང་ལྟར་ཤཱཀྱའི་རིགས་ཟེར་ཡ་ཅིག་བདག་ཅག་གི་སྟོན་པ་འཛམ་བུ་གླིང་ལ་ཕེབས་པའི་སྐབས་ལ་ཤཱཀྱའི་རིགས་ཟེར་ཡ་ཅིག་ཡོད་ཡིན་པ་རེད། ཤཱཀྱའི་རིགས་ཟེར་ཡ་གི་ཤཱཀྱའི་རིགས་དེ་སྤྱིར་ག་ཟེར་དགོས་རེད། ག་ཟེར་སྔོན་མ་ད་ང་རང་ཚོ་མང་པོས་བཀུར་བའི་རྒྱལ་པོ་ཟེར་བྱས་ནས་ཐོག་མར་འཛམ་བུ་གླིང་ཆགས་པའི་སྐབས་ནས་མང་པོས་བཀུར་བའི་རྒྱལ་པོ་ཟེར་ཡ་དེ་བྱུང་། མང་པོས་བཀུར་ནས་རྒྱལ་པོ་ཟེར་ཡ་དེ་ནས་མར་བྱས་ནས་རྒྱལ་རིགས་མར་རིམ་བརྒྱུད་བྱས་ནས་རྒྱལ་པོའི་རིགས་རྒྱུད་རྐྱང་རྐྱང་ཅིག་གི་རིགས་ཡག་པོ་རྐྱང་རྐྱང་ཕར་རྦད་དེ་འདྲེས་ནས་ཡོད་དེ་མཁན་གྱི་རིགས་རྒྱུད་ཅིག་ཡོད། ད་འདི་ལ་ཡང་ཤཱཀྱའི་རིགས་ཟེར་ནས་གསུང་གི་ཡོད་རེད། མཁྱེན་སོང་། འོ་འདི་འདྲ་ཡིན་པ་རེད། ཤཱཀྱའི་རིགས་དེ་ལ་ཡང་སྤྱིར་བཏང་ད་ལྟ་ཡངས་པ་ཅན་གྱི་ཤཱཀྱ་ཟེར་མཁན་བཟོ་འདྲ་འདྲ་བོ་དེ་འདྲས་དང་། ཤཱཀྱ་ཡང་ག་རེ་ཟེར་བ་ཙི་ག་ཟེར་མཁན་བཟོ་འདྲ་འདྲ་བོ་དེ་འདྲས་དང་། ཤཱཀྱ་ཆེན་པོ་ཟེར་ཡ་དང་། ཤཱཀྱའི་གི་རིགས་མང་པོ་ཡོད་ཡིན་པ་རེད། དེའི་ནང་ནས་བདག་ཅག་གི་སྟོན་པ་འཁྲུངས་སའི་གི་ཤཱཀྱའི་རིགས་དེ་ཤཱཀྱ་ཆེན་པོ་ཟེར་ཡ་དེ་ཆགས་ཀྱི་ཡིན་པ་རེད། མཁྱེན་སོང་། འོ་འདི་འདྲས་བྱས་ཅིག་ཤཱཀྱ་ཆེན་པོ་ལ་འཁྲུངས་པ་རེད། ཡུལ་རིགས་རུས་ཟེར་ཡ་དེ་ཤཱཀྱའི་རིགས་རྒྱུད་དེ་བྱས། ད་ཡུམ་དེ་ཡང་ཡུམ་སྒྱུ་མ་ལྷ་མཛེས་ད་མཁྱེན་གྱི་རེད་བ། བདག་ཅག་གི་སྟོན་པའི་ཡུམ་གྱི་མཚན་དེ་ལ་ཡུམ་སྒྱུ་མ་ལྷ་མཛེས། ཡུམ་སྒྱུ་མ་ལྷ་མཛེས་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། སྐྱེ་བ་མང་པོའི་སྔོན་ནས། སྐྱེ་བ་མང་པོའི་སྔོན་ནས་ད་བྱང་ཆུབ་སེམས་ད་དེ་འདྲའི་གི་ད་བྱང་ཆུབ་སེམས་དཔའ་དེ་འདྲའི་གི་ཡུམ་བྱེད་ཀྱི་བྱུང་ན་ཟེར་ནས། འོ་དེ་འདྲའི་གི་སྨོན་ལམ་བཏབ་ཤེས་མཁན། སྨོན་ལམ་བཏབ་ནས་ཡོད་བསྡད་པ། བུད་མེད་ཀྱི་ད་སྐྱོན་ག་འདྲ་ཡིན་མིན་ནི་སྐྱོན་གང་ག་ཕར་ལ་སྤངས་བྱས་ནས། ཨ་ནི་རང་ཉིད་པའི་ཚུལ་ཁྲིམས་ལ་པའི་གནས་བསྡད་མཁན་དེ་འདྲའི་གི་ཨ་ནི་ཡུམ་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ཡུམ་དེ་ཡང་ཡུམ་སྒྱུ་མ་ལྷ་མཛེས་བཏབ་གནང་བ་རེད་ཟེར་གསུང་གི་ཡོད་རེད། མཁྱེན་སོང་། དེ་ནས་ག་རེ་ད་དུས་དེ་ཡང་རྩོད་ལྡན་ཨ་ནི་ཚེ་ལོ་100པའི་དུས། ཡང་སྙིགས་མ་ལྔ་བདོ་བའི་དུས་རེད་བ། དུས་དེ་ཡང་ད་བདག་ཅག་གི་སྟོན་པ་ཕེབས་པའི་སྐབས་དེ་ལ་འཛམ་བུ་གླིང་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཚེ་མར་འགྲིབ་བྱས་ནས་རེད་བ། སྔོན་མ་ཡིན་པ་ཡིན་ན་ཚེ་ལོ་1000ཐུབ་པ་ལ་སོགས་པ་ཁྲི་ཐུབ་པ་དེ་འདྲ་ཡོང་གི་ཡོད་རེད་བ། བདག་ཅག་གི་སྟོན་པ་ཕེབས་པའི་སྐབས་དེ་ལ་ཚེ་མར་འགྲིབ་བྱས་ནས་ཚེ་ལོ་100པའི་དུས་ཟེར་ཡ་ཆགས་ཀྱི་ཡོད་རེད། ཚེ་ལོ་100པའི་དུས། ད་དུས་དེ་སྙིགས་མ་ལྔ་བདོ་བའི་དུས་ཟེར་ནས་གསུངས་པ་རེད། མཁྱེན་སོང་། སྙིགས་མ་ལྔ་བདོ་བའི་དུས། སྙིགས་མ་ལྔ་ཟེར་ཡ་གི་སྙིགས་མ་ལྔ་དེ་ང་རང་ཚོ་ཆུ་ལ་བཙོག་པ་ཞུགས་ཡོད་པ་ཡིན་ན་ག་རེ་ལབ་ཀྱི་རེད། ཆུ་དེ་སྙིགས་མ་ཆགས་སོང་། ཆུ་དྭངས་མ་མི་འདུག་སྙིགས་མ་ཆགས་སོང་ཟེར་བ། སྙིགས་མ་ཟེར་བ་བཙོག་པ་ཞུགས་པ། ལྷད་ཞུགས་པ། སྙིགས་མ་སྙིགས་མ་ཟེར་ནས་གསུངས་པ་རེད། མཁྱེན་སོང་། འོ་འདི་འདྲ་ཡིན་དུས་སྙིགས་མ་ལྔ། སྙིགས་མ་ལྔ་ཟེར་ཡ་དེ་དུས་སྙིགས་མ། དུས་ཚེ་ལྟ་བ་སེམས་ཅན་ཉོན་མོངས་སྙིགས། དུས་སྙིགས་མ། ཚེ་སྙིགས་མ། ལྟ་བ་སྙིགས་མ། ཨ་ནི་སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ། འོ་དེ་འདྲས་ཀྱི་སྙིགས་མ་ལྔ་བདོ་བའི་དུས་ཟེར་གསུངས་པ། དུས་སྙིགས་མ་ཡིན་པའི་རྒྱུ་མཚན་དེ་ཚེ་མར་འགྲིབ་བྱས་ནས། དུས་ཚོད་རྦད་དེ་ཚེ་མར་འགྲིབ་ནས་ཚེ་ག་ཟེར་དགོས་རེད། ཚེ་ཐུང་རུ་ཐུང་རུ་འགྲོ་གི་ཡོད་པའི་དུས་ཡིན་ཙང་དུས་སྙིགས་མ་ཟེར་བ། ཚེ་ག་ས་དུས་སྙིགས་མ་ཟེར་ཡ་དེ་རྩོད་ལྡན་ཚེ་ལོ་100པའི་དུས་ཡིན་ཙང་དུས་སྙིགས་མ། ཚེ་སྙིགས་མ་ཟེར་ཡ་དེ་ཚེ་མར་འགྲིབ་འགྲོ་གི་ཡོད་པ་ཡིན་ཙང་ཚེ་སྙིགས་མ། ལྟ་བ་སྙིགས་མ་ཟེར་ཡ་དེ་སེམས་ཅན་རྣམས་རྦད་དེ་རང་ལྟ་མཆོག་འཛིན་བྱས་བྱས་ནས་རྦད་དེ་རང་གི་ལྟ་བ་དེ་ཡག་པོ་ཡིན། གཞན་གྱི་ལྟ་བ་དེ་ཁྱེད་དེ་འདྲས་བྱས་བྱས་ནས་ལྟ་བ་རྦད་དེ་ག་ཟེར་དགོས་རེད། ལྟ་བ་ངན་པ་ལ་ཕར་སྤྱོད་བསྡད་པའི་དུས་སྐབས་ཡིན་ཙང་ལྟ་བ་སྙིགས་མ་ཟེར་གསུང་གི་རེད། ཨ་ནི་དུས་ཚོད་ལྟ་བ་ད་སེམས་ཅན། ད་སེམས་ཅན་ཉོན་མོངས་སྙིགས་མ། ཉོན་མོངས་ཟེར་ད་ཉོན་མོངས་ཆེས་ཆེར་དུ་འཕེལ་བའི་དུས་ཡིན་ཙང་ད་ཉོན་མོངས་སྙིགས་མ། འོ་དེ་བྱས་བྱས་གང་ལྟར་བདག་ཅག་སྟོན་པ་མར་ཕེབས་པའི་དུས་སྐབས་དེ་ལ་ཡང་གཟིགས་པ་ལྔ་ལ་གཟིགས་ནས་འཛམ་བུ་གླིང་ལ་ཕེབས་པ་རེད་ཅེས་ད་གསུང་ཡ་དེ་རེད། ད་མར་ཕེབས་སྟངས་ཀྱི་སྐོར་དེ་ད་ག་འདྲ་རེད་ཟེར་ན། ཕེབས་སྟངས་ཀྱི་སྐོར་དེ། ས་ག་ཟླ་བའི་ཟེར་བ། ས་ག་ཟླ་བའི་ཡར་ཚེས་15གི་མཚན། ས་ག་ཟླ་བའི་ཡར་ཚེས་15འི་མཚན། སྒྱུ་འཕྲུལ་ལྷ་མོའི་གསོ་སྦྱོང་ལ་གནས་དུས། གླང་ཆེན་ཐད་དཀར་མཆེ་བ་དྲུག་ལྡན་གྱི། རྣམ་པས་ལྷུམས་སུ་ཞུགས་ལ་ཕྱག་འཚལ་ལོ། ད་བདག་ཅག་གི་སྟོན་པ། ད་མར་ཕེབས་པའི་སྐབས་དེ་ལ་ནམ་རྒྱུན་ང་ཚོ་པར་རིས་ནང་ལ་ལྟ་ཡ་ཡོད་པ། ཡུམ་མར་གཟིམ་ཁུག་བསྡད་པའི་སྐབས་དེ་ལ་གླང་པོ་ཆེ། ཨ་ནི་མཆེ་བ་དྲུག་དང་ལྡན་པ་གླང་ཆེན་དཀར་པོ་ཅིག་ཨ་ནི་ཡུམ་གྱི་གཉིད་ལམ་བཏང་བྱས་ནས་ཨ་ནི། ག་སོགས་རེད། ལྷུམས་གཡས་པ་ནས་མར་ཞུགས་བྱས། འོ་དེ་འདྲ་བྱས་པའི་ང་རང་ཚོ་པར་རིས་དེ་ལ་ལྟ་ཡ་ཡོད་པ། འོ་དེ་ག་ནང་བཞིན་རེད། འདི་ཨ་ནི་དུས་ཚོད་དེ་ག་དུས་ཆགས་ཀྱི་ཡོད་རེད་ཟེར་ན། ས་ག་ཟླ་བའི་ཚེས་པ་15གི་ཉིན་མོ་དེ་རེད་ཟེར་བ། ས་ག་ཟླ་བའི་ཡར་ཚེས་15འི་མཚན། ཨ་ནི་ཡུམ་གྱི་མཚན་སྒྱུ་འཕྲུལ་ལྷ་མོ། གསོ་སྦྱོང་ལ་གནས་དུས། གླང་ཆེན་ཐད་དཀར་མཆེ་བ་དྲུག་ལྡན་གྱི་རྣམ་པར་ལྷུམས་སུ་ཞུགས་ལ་ཕྱག་འཚལ་ལོ། ད་འདི་དམིགས་བསལ་གྱི་ག་རེ་ཆགས་ཀྱི་ཡོད་ཟེར་ན། ནམ་རྒྱུན་ང་རང་ཚོ། ག་ཟེར་དགོས་རེད། ཁྱིམ་པ་ཕལ་པ་ཡིན་པ་ཡིན་ན། ཨ་ནི། མངལ་ཆགས་པའི་གནས་སྐབས་སུ་ལ་ཕ་མ་གཉིས་འདུས་པའི་སྐབས་དེ་ལ་མངལ་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་བདག་ཅག་གི་སྟོན་པ་འདི་ག་འདྲས་ཟེར། བདག་ཅག་གི་སྟོན་པའི་གི་ཡུམ་གསོ་སྦྱོང་ལ་གནས་པའི་དུས་ལ་བདག་ཅག་གི་སྟོན་པ་མངལ་ལ་ཡང་ཞུགས་པ་རེད་ཟེར་ནས་ལབ་དུས། ད་ཁོ་དམིགས་བསལ་གྱི་ཁྱད་ཆོས་ཤིག་བསྟན་གྱི་འདུག་བ། རེད་བ། འདི་སྤྱིར་བཏང་ཅིག་མ་ཡིན་པར་དམིགས་བསལ་གྱི་ཁྱད་ཆོས་ཤིག་བསྟན་གྱི་འདུག་བ། ག་རེ་ཟེར་ན། གསོ་སྦྱོང་ལ་གནས་པའི་སྐབས་དེ་ལ་ང་རང་ཚོ་ཕ་མ་འདུས་པ་ལ་སོགས་པ་འདི་འདྲས་ཀྱི་ལས་བྱེད་ཀྱི་ཡོད་མ་རེད་བ། འོ་འདི་མ་བྱེད་དུས་ཙམ་པ་ནི་བདག་ཅག་གི་སྟོན་པ་འདི་དམིགས་བསལ་ཅིག་ཡིན་པ། འདི་གི་ཐོག་ནས་ང་རང་ཚོས་ག་ཟེར་དགོས་རེད། ལྷུམས་སུ་ཞུགས་པ་ཟེར་ཡ་དེ་ལྷུམས་སུ་ཞུགས་སྟངས་དེ་དམིགས་བསལ་ཅིག་ཡིན་སྟངས་འདི་འོ་འདི་འདྲ་རེད་ཟེར་གསུང་དགོས་པ་རེད། རྣམ་པ་ལྷུམས་སུ་ཞུགས་ལ་ཕྱག་འཚལ་ལོ། དེ་འདྲ་ཡིན་དུས་ནམ་རྒྱུན་ས་ག་ཟླ་བའི་སྐབས་དེ་ལ། བདག་ཅག་གི་སྟོན་པ་ལྷུམས་སུ་ཞུགས་པ་དང་། ཨ་ནི། སངས་རྒྱས་པ་དང་། ཨ་ནི་མྱ་ངན་ལས་འདས་པའི་མཛད་པ་འདི་གསུམ་འདི་ས་ག་ཟླ་བའི་ཚེས་པ་15ལ་འཁེལ་གྱི་ཡོད་ཟེར་གསུང་གི་ཡོད་རེད་བ། འོ་འདི་ཡིན་དུས་བདག་ཅག་གི་སྟོན་པ་ད་ལྟ་ད་ང་ཚོ་ས་ག་ཟླ་བ་གལ་ཆེན་པོ་བརྩི་དགོས་ཡ་རྒྱུ་མཚན་འདི་བདག་ཅག་གི་སྟོན་པ་ལྷུམས་སུ་ཞུགས་ཡ་དེ་ཡང་ས་ག་ཟླ་བའི་ཚེས་པ་15ལ་འཁེལ་གྱི་ཡོད་གསུངས་འདི་ཡིན་པ་རེད། དེ་ནས། དབོ་ཟླ་ཚེས་10་གློ་ཡའི་ནད་བལྟམས་ཚེ། ངོ་མཚར་ལྟས་བཟང་ལྷ་ལུས་སྲི་ཞུ་མཛད། སྐྱེས་མཐར་ཞྭ་ཆེན་ལུས་ཅན་བདེ་སྐྱིད་དུ། དོན་ཀུན་འགྲུབ་མཚན་གསོལ་ལ་ཕྱག་འཚལ་ལོ། ད་དབོ་ཟླ་བ་ཟེར་ཡ་དེ་ང་ཚོ་བོད་པའི་ཧོར་ཟླ་རྩི་སྟངས་ནང་ནས་བྱས་པ་ཡིན་ན་ཟླ་བ་གཉིས་པ་དེ་ལ་དབོ་ཟླ་བ་ཟེར་གསུང་གི་རེད་བ། མཆུ་ཟླ་བ་དབོ་ཟླ་བ་ཟེར། དབོ་ཟླ་བའི་གི་ནི་ཚེས་པ་10འི་ཉིན་མོ་འདི་ལ་བདག་ཅག་གི་སྟོན་པ། ད་ལུམ་བི་ནི་ལ་ད་ན་མཁྱེན་གྱི་རེད་བ། ཁྱེད་རྣམ་པ་ཚོ་ལུམ་བི་ནི་ཟེར་ཡ་གི་ས་ཕྱོགས་དེ་ལ་ཕར་ཕེབས། ས་ཕྱོགས་དེ་ལ་ཕེབས་བྱས་ནས་ཨ་ནི་ལུམ་བི་ནི་གི་སྐྱེད་མོས་ཚལ་ཟེར་ཡ་དེ་གི་ནང་ལ་ག་ཟེར་དགོས་རེད། ད་ལྟ་རླབས་ཤིང་ཟེར་ཡ་དེ་རེད་བ། ཤིང་དེ་ལ་ཡང་རླབས་ཤིང་ཡིན་ན་ཅིག་ཟེར་གྱི་འདུག་བ། རླབས་ཤིང་གི་སྡོང་པོ་ལ་ཡ་ལ་ནི་ཕྱག་དེ་འདྲ་ཟེར་བྱས་ནས་ལུམ་བི་ཚལ་དུ་རླབས་ཤིང་སྡོང་པོ་ལ། སྤྲིན་དཀར་གྱིས་ནི་གློག་ཕྲེང་འཕྲུལ་འདྲ་བའི། ལག་པ་གཡས་པའི་ཡལ་ག་བྱུང་བ་ཞིག་རྩིབ་ལོགས་གཡས་པ་ནས། ཁ་ས་རྩིབ་ལོགས་གཡས་ནས་གཞོན་ནུ་བདེ་བར་འཁྲུངས་ཞེས་གསུངས་པ་ནང་བཞིན་ལུམ་བི་ནི་གི་ཚལ་དུ་ཡང་ཡིན་པའི་རླབས་ཤིང་ཟེར་ཤིང་དེ་ལ་ལག་པ་གཡས་པ་དེ་ཕར་སྐྱེས། ལག་པ་གཡས་པ་ཕར་སྐྱེས་བྱས་ནས་མར་འཁྲུངས་ཡ་དེ་ཡང་རྩིབ་ལོགས་གཡས་པ་ནས་མར་འཁྲུངས་པ་རེད། འོ་ད་འདི་གསུང་གི་ཡོད་རེད། རྩིབ་ལོགས་གཡས་པ་ནས་འཁྲུངས་ཟེར་ཡ་དེ་བ་སྐད་ཆ་དྲིས་མྱོང་ཡོད། ཉི་མ་དེ་བ་དེ་ད་རྦད་དེ་ག་ཟེར་དགོས་རེད། དངོས་ཡོད་གནས་ཚུལ་དང་མ་མཐུན་པ་དེ་འདྲས་བྱས་ནས་འདུག་བ་ཟེར་གསུངས་དུས་ཙམ་པ་ནས། འོ་ད་རྩིབ་ལོགས་གཡས་པ་ནས་འཁྲུངས་པ་རེད་ཟེར་ཡ་དེ་རྩིབ་མ་དང་མ་སོང་ན་བདེ་བ་བྱས་ནས་མར་གས་ཅིག་ཨི་ཁུང་གསར་པ་ཞིག་ཐོན་ནས་མར་སྐྱེས་པའི་སྐད་ཆ་མ་རེད། ཨ་ནི་ཐོག་མ་ཆགས་པའི་སྐབས་དེ་ལ་རྩིབ་ལོགས་གཡས་པ་ནས། ཕོ་ཡིན་ན་རྩིབ་ལོགས་གཡས་པ་ལ་གནས་ཡ་དང་། མོ་རྦད་དེ་ཞུགས་པའི་སྐབས་ལ་རྩིབ་ལོགས་གཡོན་མ་ནས་ངོ་ཕྱོགས་ལ་གནས་ཡ་ཞིག་འོ་དེ་འདྲས་ཞིག་ཡོད་རེད། བདག་ཅག་གི་སྟོན་པ་འཁྲུངས་སྐར་ལྷ་མོ་འདི་ལ་ནམ་རྒྱུན་བུད་མེད་དཀྱུས་མ་ཡིན་པ་ཡིན་ན་མར་ཉལ་བྱས་ནས། ད་སྤུ་གུ་སྐྱེ་ཡ་ཡིན་པ་ཡིན་ན་མར་ཉལ་བྱས་སྐྱེ་གི་རེད་དེ། བདག་ཅག་གི་སྟོན་པ་ལ་ཟུག་གཟེར་ཅིག་བྱུང་བའི་སྐབས་དེ་ལ་ཡར་བཞེངས་བྱས་ནས་ནི་ཤིང་གི་སྡོང་པོ་ལ་ལག་པ་ཕར་བརྟེན། ཨ་ནི་མར་བབས་ཡ་དེ་ཡང་རྩིབ་ལོགས་གཡས་པའི་ངོ་ཕྱོགས་ནས་མར་བྱས་བྱས་ནི་སྦྲུམ་མར་བབས་པ་རེད་ཟེར། འོ་དེ་འདྲས་འགྲེལ་བཤད་འདི་སྐྱོན་གྱི་འདུག་དེ་ཁོ་ག་ཟེར་དགོས་རེད། ཁས་ལེན་ཐུབ་ཡ་ཞིག་དང་དངོས་ཡོད་གནས་ཚུལ་དང་མཐུན་པ་འདྲ་བོ་དེ་འདྲས་རེད་འདུག་འོ་དེ་འདྲས་ཡིན་པ་རེད། ད་བལྟམས་པ་ཙམ་གྱིས། བལྟམས་ཡོང་དུས་ཙམ་པ་ནས་ནམ་རྒྱུན་སྤུ་གུ་སྐྱེས་པའི་སྐབས་དེ་ཡིན་པ་ཡིན་ན་མགོ་སྔས་ལ་མར་ཐོན་གྱི་ཡོད་ཟེར་བ། བདག་ཅག་གི་སྟོན་པ་མར་འཁྲུངས་པའི་སྐབས་དེ་ལ་ཞབས་དེ་མར་སྔས་ལ་མར་བཏོན་བྱས། ཨ་ནི་ལམ་སང་ཁོ་རང་ས་ཆེན་འདི་ན་ག་ས་གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ན་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་གྱི་ནང་དུ། དེ་ཚེ་ཁྱད་པར་ཁྱོད་ལ་ཕྱག་འཚལ་ལོ་ཞེས་བྱས་ཡོད་པ། འོ་དེ་ག་ནང་བཞིན་རྦད་དེ་མར་འཁྲུངས་ཡོང་དུས་ཙམ་པ་ནི་དང་པོ་ཁོ་རང་ཞབས་དེ་མར་བརྐྱངས་བྱས་ནས་ས་གི་སྟེང་ལ་ཡ་ཕྱོགས་བཞི་ལ་གོམ་པ་བདུན་བདུན་སྤོས། འོ་དེ་འདྲ་ཟེར་ན། ཨ་ནི་ང་ནི་འཇིག་རྟེན་འདི་ན་མཆོག་ཡིན། ད་ད་ལྟ་སེམས་ཅན་གྱི་དོན་སྒྲུབ་ཡ་ཆེད་དུ་ང་འཛམ་བུ་གླིང་འདི་ནང་ལ་ཕེབས་པ་ཡིན་ཞེས་བྱས་ནས། འོ་གསུང་གི་རྦད་དེ་གནང་བ་མཛད། འོ་ནི་རྒྱལ་པོ་གིས་ཡང་འདི་གོ་ཡོང་དུས་ཙམ་པ་ནི་ད་ངའི་སྤུ་གུ་འདི་ཧ་ལས་པ་ཅིག་རེད་ཤག་ཞེས་བྱས་ནས། མིང་དེ་ཡང་ཨ་ནི་ག་རེ་ཡབ་སྲས་གཞོན་ནུ་དོན་གྲུབ་ཞེས་བྱས་ནས་མིང་བཏགས། འོ་འདི་འདྲ་ཟེར་གནང་བ་རེད་ཟེར་གསུང་གི་ཡོད་པ། འོ་འདི་ཡིན་པ་རེད། འོ་དོན་ཀུན་འགྲུབ། འོ་དོན་ཀུན་འགྲུབ་མཚན་གསོལ་ལ་ཕྱག་འཚལ་ལོ། དེ་རེད། ད་མར་བལྟམས་པ་ཙམ་གྱིས་ཨ་ནི་ལྷ་རྣམས་ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་དེ་འདྲས་ཀྱི་ལྷ་ནས་རྦད་དེ་33་གྱི་ལྷ་མང་པོ་ཞིག་མར་ཕེབས། ལྷ་དེ་ཚོ་གིས་ཡིན་པ་ཡིན་ན་ཡང་སངས་རྒྱས་ལ་ཡང་སྐུ་ཁྲུས་གསོལ། འོ་དེ་འདྲ་ཟེར་གནང་བ་རེད་བ། ནམ་རྒྱུན་ང་ཚོ་ཁྲུས་གསོལ་འདོན་པའི་སྐབས་དེ་ལ་ ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གིས་ཁྲུས་བགྱིའོ་ཞེས་བྱས་ནས་སྔོན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁྲུངས་པའི་སྐབས་དེ་ལ་འོ་དེ་འདྲ་བྱས་ནས་ལྷ་རྣམས་ཀྱིས་ཁྲུས་གསོལ་བྱས་པ་ནང་བཞིན་ང་རང་ཚོས་དེ་དང་འདྲ་བ་བྱེད་ཀྱི་ཡིན་ཟེར་གསུང་གི་ཡོད་རེད་བ། འོ་འདི་དེ་ག་རང་རེད། ཇི་ལྟར་བལྟམས་པ་ཙམ་གྱིས་ནི་ཟེར་ཡ་ཡང་ཚིག་ཅིག་ཡོང་གི་ཡོད་བ། འོ་འདི་རེད། ད་འདི་ག་རེ་བསྟན་གྱི་འདུག་དེའི་ནང་ནས་ད་ལྟ་མ་སྐུ་བལྟམས་པའི་མཛད་པ་ཟེར་ད་མཛད་པ་གསུམ་པ་དེ་རེད། མཁྱེན་སོང་། སྐུ་བལྟམས་པའི་མཛད་པ་མཛད་པ་གསུམ་པ་དེ་བྱས། ད་མཛད་པ་བཞི་པ་དེ་གཞོན་ནུ་རོལ་རྩེད་ཀྱི་མཛད་པ་ཟེར་གསུངས་པ་རེད། གཞོན་ནུ་རོལ་རྩེད་ཀྱི་མཛད་པ་དེ་ཨ་ནི་ཡི་གེའི་སྐད་དང་གླང་ཆེན་འདུལ་ལ་སོགས། 60 རྩ་བཞི་ལེགས་པར་སྒྱུ་འཕྲུལ་གྱིས། གཞོན་ནུའི་མདུན་ནས་སྟོབས་ཆེན་དྲེགས་ལྡན་ཚོགས། ཁེངས་པས་འཕྲོག་པར་མཛད་ལ་ཕྱག་འཚལ་ལོ། འོ་ཚིགས་བཅད་དེ་འདྲ་ཞིག་འདུག་བ། ད་སྐུ་གཞོན་ནུའི་དུས་ནས་ནི་རྦད་དེ་ཡི་གེ་དང་། འོ་དེ་ག་ནང་བཞིན་ཞིག་གི་ཆུ་ལ་སོགས་པ་བརྒལ་བའི་སྐད་དང་། ཨ་ནི་གླང་པོ་ཆེ་མ་ཐུལ་བ་དེ་ཚོ་ཡིན་པ་ཡིན་ན་ཡང་རྦད་དེ་ཡར་གནམ་ལ་བཀྱག་པ་ལ་སོགས་པ་དེ་འདྲས་ཀྱི་སྟོབས་ཤིན་ཏུ་ནས་ཆེན་པོ་ཡོད་བསྡད་པ། འོ་དེ་འདྲས་ཀྱི་གླང་ཆེན་འདུལ་བ་ལ་སོགས་པ། ཐ་ན་ད་སྒྱུ་རྩལ་60 རྩ་བཞི་ལ་འོ་དེ་འདྲས་ལ་མཁས་པ། གཞོན་ནུའི་མདུན་ནས་རྦད་དེ་སུ་ཡིན་ནའི་འགྲན་མི་ནུས་པ་སྟོབས་ལྡན། འོ་དེ་འདྲས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་གཞོན་ནུའི་མདུན་ནས་དེ་འདྲས་ཡོད་རེད། ཨ་ནི་ཐམས་ཅད་ཀྱིས་ད་རྦད་དེ་ཁོང་ལ་ཡ་ཨ་ནི་ཡིད་དབང་འཕྲོག་བྱས། འོ་དེ་འདྲས་བྱེད་ཀྱི་ཡོད་པ་ཡིན་དུས་ཁེངས་པས་འཕྲོག་པར་མཛད་ལ་ཕྱག་འཚལ་ལོ། ད་འདི་གཞོན་ནུ་རོལ་རྩེད་ཀྱི་མཛད་པ་ཟེར་དེ་རེད། མཁྱེན་སོང་། ད་དེ་ནས་བཙུན་མོ་འཁོར་དུ་བཞེས་ག་རེ་ཟ། བཙུན་མོ་ཁབ་ཏུ་བཞེས་པའི་མཛད་པ་རེད་བ། ད་བདག་ཅག་གི་སྟོན་པ་དགུང་ལོ་20 རྩ་གྲངས་ལ་ཕེབས་པའི་སྐབས་དེ་ལ་ཨ་ནི་ཡབ་རྒྱལ་པོ་གིས་གསུངས་བྱས་ནས་ད་ཁྱེད་རང་ག་ཟེར་དགོས་རེད། རྒྱལ་སྲིད་སྐྱོང་དགོས་ཀྱི་རེད། དེ་འདྲ་ཡོད་དུས་ཙང་ཁྱེད་རང་བཙུན་མོ་བཞེས་དགོས་ཀྱི་རེད་ཟེར་ནས་གསུངས་དུས་ཙམ་པ་ནས་ཨ་ནི་བདག་ཅག་གི་སྟོན་པས་གྲགས་འཛིན་མ་ཟེར་བ། བཙུན་མོ་གྲགས་འཛིན་མ་ཟེར་ཡ་དེ་ཁབ་ཏུ་བཞེས་པ་རེད་བ། འོ་དེ་འདྲ་རེད། ད་འདི་བཙུན་མོ་འཁོར་དུ་བཞེས་པའི་མཛད་པ་ཟེར་ཡ་དེ་ཡིན་པ་རེད། གང་ལྟར་འདི་བཞེས་པ་དེ་དགུང་ལོ་20 རྩ་ལྔའི་སྐབས་ལ་འོ་དེ་འདྲ་བྱས་བྱས་ནས་འོ་བཙུན་མོ་ཁབ་ཏུ་བཞེས། འོ་དེ་འདྲ་ཟེར་གནང་བ་རེད་ཟེར་གསུངས་པ་རེད། བཙུན་མོ་ཁབ་ཏུ་བཞེས་ལ་ཕྱག་འཚལ་ལོ། ད་རྒྱལ་གསུང་སིལ་སྙན་སྒྲར་དྲངས་ཉེར་བསྐུལ་ནས། སྐྱེ་རྒ་ན་འཆིའི་དགེ་སློང་གཟིགས་མཁན་གྱི། མཆོད་རྟེན་རྣམ་དག་དྲུང་དུ་རབ་བྱུང་བའི། བརྒྱ་བྱིན་ངུར་སྨྲིག་ཕུད་ལ་ཕྱག་འཚལ་ལོ། ད་འདི་ག་རེ། རབ་ཏུ་བྱུང་བ་ཟེར། མཁྱེན་སོང་། རབ་ཏུ་བྱུང་བའི་མཛད་པ་ཟེར་དེ་ཡིན་པ་རེད། རབ་ཏུ་བྱུང་ཡ་གི་རྐྱེན་འདྲ་བོ་དེ་ག་འདྲས་བྱུང་བ་རེད་ཟེར་ནས་ཞུ་བ་ཡིན་པ་ཡིན་ན། ད་བཙུན་མོ་བཞེས། ཨ་ནི་ཕ་གི་པའི་རྒྱལ་སྲིད་བསྐྱངས་བྱས་ནས་བཞུགས་པའི་གནས་སྐབས་དེ་ལ་ཉི་མ་ད་ག་ཟེར་དགོས་རེད། སངས་རྒྱས་སྲས་དང་བཅས་པ་རྣམས་ཀྱིས་ད་བས་དེ་འདྲས་བྱས་ནས་རྒྱལ་སྲིད་སྐྱོང་བའི་ཕན་གྱི་མ་རེད། ཁྱེད་ཨ་ནི་བས་འཛམ་བུ་གླིང་ལ་མཆོག་གི་སྤྲུལ་སྐུ་གི་མཛད་པ་བྱས་གདུལ་བྱ་སེམས་ཅན་གྱི་དོན་མཛད་དགོས་ཀྱི་རེད་ཟེར་བྱས་ནས། ཨ་ནི་བས་ད་ཆོས་ཀྱི་སྒྲ་ལ་སོགས་པ་དེ་འདྲས་མང་པོ་བས་དེ་ནམ་མཁའ་ནས་རོལ་མོའི་སྒྲ་ལ་སོགས་པ་དེ་འདྲས་ཀྱིས་བདག་ཅག་གི་སྟོན་པས་འོ་ག་ཟེར་དགོས་རེད། ད་ཐུགས་སྔོན་མ་དམ་བཅའ་ག་འདྲས་ཡོད་པ་ནང་བཞིན་དེ་ཚོ་གང་ག་ཡར་དྲན་པ་བྱས་བྱས། ཨ་ནི་བདག་ཅག་གི་སྟོན་པ་ཕོ་བྲང་གི་ཕྱོགས་བཞི་ལ་ཕེབས་ཡོང་དུས་ཙམ་པ་ནས། ཨ་ནི་རྒས་པ་མི་རྒན་གོག་དང་མཐོང་ཡ་དང་། མི་ནད་པ་མཐོང་ཡ་དང་། མི་འཆི་བ་མཐོང་ཡ་དང་། ཨ་ནི་དེ་ཐམས་ཅད་ལས་ཕར་གྲོལ་ཡ་བའི་ཆེད་དུ་བསམ་གཏན་ལ་གནས་མཁན་དགེ་སློང་འོ་དེ་འདྲའི་བྲམ་ཟེ་ལ་སོགས་པ་དེ་འདྲའི་གཟིགས་པ། འོ་དེ་འདྲའི་གི་ད་གཟིགས་པ་བཞི་འདྲ་བོ་ཞིག་བྱུང་བ་རེད་བ། འོ་འདི་གསུང་གི་ཡོད་རེད། ད་འདི་ལབ་དུས་ཙམ་པ་ནི་ཁྱད་མཚར་པོ་འདུག་བ། འདི་སྔོན་ལ་བདག་ཅག་གི་སྟོན་པས་ཀྱི་མི་རྒས་པ་དང་། མི་གྲོངས་འགྲོ་གི་ཡོད་པ་དང་། མི་ན་བསྡད་པ་དེ་ཚོ་རྦད་དེ་ཤེས་ཀྱི་མེད་པ་ཡིན་ན་ག་འདྲ་ཡིན་ན་རེད་བ། དེ་སྐབས་ལ་རྦད་དེ་དགུང་ལོ་20 རྩ་གྲངས་མ་གཏོགས་མ་ཕེབས། དགུང་ལོ་20 རྩ་གྲངས་སྐབས་ལ་མ་གཏོགས་དེ་འདྲའི་མ་གཟིགས་ཡ་དེ་ག་རེ་ཡིན་ན་ཟེར་བྱས་དྲི་བ་ཞིག་སླེབས་སྲིད་པ་རེད་བ། འོ་ད་འདི་ཕལ་ཆེར་འདི་འདྲ་ཡིན་ས་རེད། སྤྱིར་བཏང་ད་བདག་ཅག་གི་སྟོན་པ་ད་གིན་གཞོན་ནུ་རོལ་རྩེད་ཀྱི་མཛད་པ་ཟེར་ནས་གསུངས་པའི་སྐབས་དེ་ལ། བདག་ཅག་གི་སྟོན་པ་བའི་སྒྱུ་རྩལ་60 རྩ་བཞི་ལ་སོགས་པ་ཐམས་ཅད་ལ་མཁྱེན་པ་མངའ་བསྡད་པ། ཨ་ནི་རྦད་དེ་དེ་དུས་ནས་ག་ཟེར་དགོས་རེད། དགེ་བའི་བཤེས་གཉེན་ལ་སོགས་པ་དེ་འདྲའི་མི་དགོས་པ། བདག་ཅག་གི་སྟོན་པ་རང་བྱུང་གི་རྦད་དེ་ཡོན་ཏན་གང་ག་ཐུགས་སུ་ཆུད་བསྡད་པ་དེ་འདྲའི་ཆགས་ཀྱི་ཡོད། ད་དེ་ཚོ་མ་གཟིགས་པ་མ་རེད་དེ། ཡིན་ན་ཡང་ད་ཁོ་གཟིགས་པ་ལ་མཁྱེན་པ་ལ་མཁྱེན་སྟངས། མཁྱེན་པ་ཟེར་ཡ་ཤེས་པ་ལ་ཤེས་སྟངས་ཀྱི་རིགས་མང་པོ་ཡོད་རེད་བ། ང་རང་ཚོས་ཀྱི་གཅིག་རེད་ད་ཟེར་ནས་ར་སྤྲོད་ཡོང་དུས་ཙང་ཨ་ལས་རེད་ཤག་བསམ་བྱས་ནས་ཤེས་ཡ་གཅིག་བྱས། གཅིག་སོ་སོ་ལ་ཉམས་མྱོང་བྱུང་ཡོང་དུས་ཙམ་པ་ནི་མིག་མཐོང་ལག་ཟིན་བྱུང་ཡོང་དུས། མིག་མཐོང་ལག་ཟིན་བྱུང་ཡོང་དུས་ཡང་ཁོ་ཤེས་སྟངས་གཅིག་བྱས། ཁོ་ཤེས་སྟངས་རིགས་མང་པོ་ཡོང་ཆོག་གི་འདུག་བ། ད་དེ་འདྲ་དེ་བདག་ཅག་གི་སྟོན་པས་དངོས་སུ་གཟིགས་ནས། ད་མི་རྦད་ན་བསྡད་པ། མི་ཤི་བསྡད་པ་རེད་བ། འོ་རྦད་དེ་ག་ཚོད་མི་རྒས་བསྡད་པ་དེ་ཚོ་རྦད་དངོས་སུ་གཟིགས་ཡོང་དུས་ཙམ་པ་ནི་བདག་ཅག་གི་སྟོན་པའི་ཐུགས་ལ་ད་རྦད་དེ་འདྲའི་ཅིག་ང་ཚོ་གང་ག་ཆགས་ཡ་ཡིན་པ་ཡིན་ན། ད་དེ་ལས་ཐར་བའི་ཐབས་ཅིག་འཚོལ་ན་མ་གཏོགས་མི་འདུག་ཨ་བསམ་པའི་གི་སེམས་ལ་རྦད་དེ་བཅོས་མིན་གྱི་ད་རྦད་མྱོང་བ་ཐོན་པ་འོ་དེ་འདྲའི་བྱུང་བ་རེད། ད་མྱོང་བའི་སྒོ་ནས་གཟིགས་པ་དེ་འོ་དེ་གསུང་གི་ཡོད་ཡིན་ས་རེད། འོ་དེ་འདྲས་སུ་བྱུང་བ་རེད་ཟེར་གསུངས་པ་རེད། འོ་དེ་འདྲས་བྱས་བྱས་ནས་དེ་ནས་བདག་ཅག་གི་སྟོན་པ་ད་རྦད་དེ་རབ་ཏུ་བྱུང་ན་མ་གཏོགས། ད་ཁྱིམ་ལ་དེ་འདྲས་བཞུགས་བསྡད་པ་ཡིན་པ་ཡིན་ན། ད་ཕལ་ཆེར་བདུན་ཕྲག་དེ་དུས་ཙམ་པ་ནས་འདི་འདྲས་ཡིན་པ་ཡོད། བདུན་ཕྲག་གཅིག་ལྷག་ཙམ་ཅིག་གི་ཁྱིམ་ལ་བཞུགས་པ་ཡིན་པ་ཡིན་ན། ཕལ་ཆེར་འཁོར་ལོ་སྒྱུར་བའི་རྒྱལ་པོ་ལ་ཡ་དབང་བསྐུར་བྱས་ནས་བྱེད་ཡ་ཡིན་པ་རེད། ད་དེ་འདྲས་ཡིན་དུས་ཙམ་པ་ནས་དེ་མ་བྱུང་སྔོན་ནས་ད་རབ་ཏུ་བྱུང་དགོས་ཀྱི་འདུག་ཟེར་ནས་ཕ་ལ་ཡ་ཞུས་ཡོང་དུས། ཕ་གིས་ཁྱེད་རང་རབ་ཏུ་བྱུང་ན་ཡོང་གི་མ་རེད། ད་ཁྱེད་རང་བས་རྒྱལ་སྲིད་སྐྱོང་ཡག་གི་ཆེད་དུ་ལ་ད་ངས་བས་ འཚར་ལོངས་བྱས་བྱས་འདི་འདྲ་གནང་བ་རེད། ཁྱེད་རང་རབ་ཏུ་བྱུང་ན་ཡོང་གི་མ་རེད་ཟེར་ནས་རྒྱལ་པོའི་ཕོ་བྲང་ཡོངས་སུ་རྫོགས་པ་དེ་དམག་གིས་བསྐོར་བྱས་ནས་ཕྱི་ལ་འགྲོ་ས་མེད་པ་དེ་འདྲ་བྱས་ནས་བཞག་དེ་འདྲ་སེ་གནང་བ་རེད་བ། དེ་འདྲ་གནང་ཡོང་དུས་དེ་ནས་བདག་ཅག་གི་སྟོན་པ་ཕྱི་པ་ངང་ལྡན་ཟེར་ཡ་དེ་ཁོ་རང་གི་གཡོག་པོ་བདུན་པ་ཟེར་ཡ་དེ་ཁྲིད་བྱས་ཨ་ནི་དགོང་མོ་གཅིག་ལ་ཨ་ནི་རྦད་དེ་ལྷ་དང་དེ་འདྲས་ཀྱི་གྲོགས་བྱས་ནས་ད་གང་ལྟར་ནམ་མཁའ་ནས་རྦད་དེ་རྒྱལ་པོའི་ཕོ་བྲང་ནས་མར་པའི་སྒོ་ནས་མར་འཇུས་མི་དགོས་པར་ནམ་མཁའི་དབྱིངས་ནས་རྦད་བཏབ་པའི་འཕུར་ནས་ཕྱིན་པ་རེད་ཟེར་ནས་ད་ནམ་རྒྱུན་སྒྲུང་བཤད་དུས་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་བ། ད་གང་ལྟར་དེ་འདྲས་ཁོང་རབ་ཏུ་བྱུང་ཡག་གི་ཆེད་དུ་བདག་ཅག་གི་སྟོན་པ་ད་རྒྱལ་པོའི་ཕོ་བྲང་ནས་ཕེབས། འོ་དེ་འདྲས་སེ་གནང་ཡིན་པ་རེད། ད་གནང་ནས་ཕེབས་ས་དེ་ག་པར་ཕེབས་པ་རེད་ཟེར་ན་མཆོད་རྟེན་རྣམ་དག་གི་གྲོང་ཟེར་རེད་བ། མཆོད་རྟེན་རྣམ་དག་དྲུང་དུ་ཉིན་ནས་ཉིན། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ་ཟེར་ནས་གསུང་གི་ཡོད་པ་དེ་རེད། མཆོད་རྟེན་རྣམ་དག་དྲུང་དུ་རབ་བྱུང་བར། བརྒྱ་བྱིན་ངུར་སྨྲིག་ཕུལ་ལ་ཕྱག་འཚལ་ལོ། མཆོད་རྟེན་རྣམ་དག་ཟེར་ཡ་དེ་ད་ལྟ་ཡིན་པ་ཡིན་ན་ང་ཚོ་གནས་སྐོར་འགྲོ་དུས་ཙམ་པ་ནས་ག་ཚོད་དགོས་རེད། ཕུག་པ་འདྲ་མང་པོ་ཡོད་དེ་ས་གི་མཆོད་རྟེན་ཆེན་པོ་ཞིག་མཇལ་ཡ་ཡོང་གི་འདུག་བ། ད་ཀུ་ཤི་ན་ག་ནས་ཚུར་ཡོང་དུས་ཙམ་པ་ནས་ལམ་ཞོར་ལ་ཅིག་འཁེལ་གྱི་རེད། འོ་འདི་རེད་ཟེར་གསུང་གི་འདུག་བ། འོ་ད་དེ་ལ་གང་ལྟར་དེ་འདྲ་ཟེར་བྱས་ནས་ཆུ་ཅིག་ཡོད་ཡིན་པ་རེད། དེའི་མདུན་དེ་ཆུ་ཆེན་པོ་ཅིག་འོ་འདི་ཕར་བརྒལ། མཆོད་རྟེན་རྣམ་དག་དེ་གི་དྲུང་དེ་ལ་རང་གི་དབུ་སྐྲ་རང་གིས་ཕར་བཅད། འོ་འདི་འདྲ་ཟེར་བྱས་ནས་རང་གི་དབུ་སྐྲ་རང་གིས་བཅད་བཞག་པ་འདི་ཨ་ནི་ལྷ་དེ་ཚོ་གིས་ཕར་ཡ་ལྷ་ཡི་ཡུལ་ལ་ཡ་བསྣམས་ཕེབས། ཨ་ནི་ཁོང་གི་གོས་དེ་ཡ་གི་ལྷ་ཡི་གོས་ཀ་ཤི་ཀ་ར་ཟེར་ཡ་དེ་ཚོ་མར་ཕུད་བྱས་ནས་ཨ་ནི་རབ་བྱུང་ཁ་ས་རབ་བྱུང་མ་ནི་བྲམ་ཟེ་ཅིག་ལ་ཕར་ཕུལ། བྲམ་ཟེ་དེ་གིས་ཨ་ནི་གོས་ངུར་སྨྲིག་གི་གོས་སེར་པོ་དེ་ཚུར་བཞེས། འོ་དེ་འདྲ་སེ་གནང་། འོ་དེ་འདྲ་སེ་བྱས་ཡོད་རེད། འདིའི་གོས་དེ་བརྗེ་པོ་རྒྱག་མཁན་གྱི་དེ་མི་དེ་ཡང་ལྷ་ཡི་སྤྲུལ་པ་བརྒྱ་བྱིན་ཡིན་པ་རེད། ལྷ་དབང་པོ་བརྒྱ་བྱིན་ཡིན་པ་རེད། བརྒྱ་བྱིན་ངུར་སྨྲིག་ཕུལ་ལ་ཕྱག་འཚལ་ལོ་གསུངས། ཁོང་གིས་ཡར་དགའ་ལྡན་ལ་ཡར་ལྷ་ཡུལ་ལ་ཡར་འཁྱེར་ཕྱིན་བྱས་ནས་མཆོད་རྟེན་བཞེངས། འོ་དེ་འདྲ་གནང་བ་རེད་ཟེར་གསུང་གི་ཡོད་རེད། ད་འདི་ག་རེ་བྱུང་སོང་། རབ་ཏུ་བྱུང་བའི་མཛད་པ་ཟེར་མཛད་པ་དྲུག་པ་དེ་རེད། ད་མཛད་པ་12་ཡོད་པའི་ནང་ནས་མཛད་པ་དྲུག་པ་དེ་འོ་དེ་ཡིན་པ་རེད། དེ་ནས་ད་མཛད་པ་བདུན་པ་དེ་ན་རེན་ཛ་ནར་མཁའ་ཁྱབ་ཏིང་འཛིན་ལ། ལོ་དྲུག་དཀའ་བ་སྤྱད་ཚེ་ཟས་གཙང་སོགས། དབུགས་དབྱུང་ལེགས་སྐྱེས་འོ་མའི་བསྙེན་བཀུར་མཐུས། གསེར་མདོག་ལང་ཚོ་དར་ལ་ཕྱག་འཚལ་ལོ། ད་བདག་ཅག་གི་སྟོན་པ་རབ་ཏུ་བྱུང་རྗེས་ནས་ཐོག་མར་ག་རེ་གནང་བ་རེད། ད་ལོ་དྲུག་དཀའ་བ་སྤྱད་པ་རེད་བ། ང་རང་ཚོ་རྡོ་རྗེ་གདན་ལ་ཡ་གནས་སྐོར་ཆིབས་བསྒྱུར་གནང་བའི་སྐབས་དེར་ལོ་དྲུག་དཀའ་སྤྱད་ལོ་དྲུག་དཀའ་སྤྱད་ཟེར་བྱས་ནས་རྡོ་རྗེ་གདན་ཆུ་ཕར་ཕྱོགས་ངོས་དེ་ཅིག་ཕེབས་ཀྱི་ཡོད་བ། འོ་དེ་ད་ས་ཆ་དེ་ཡིན་ས་རེད། སྔོན་མ་ཡིན་ན་ས་ཆ་དེ་ལ་ཨུར་བི་ལ་ཟེར་གསུང་གི་རེད། འོ་ཨུར་བི་ལ་འོ་དེ་འདྲ་ཟེར་གསུང་གི་འདུག་བ། ལྟེང་རྒྱས་ཀྱི་གྲོང་། འོ་དེ་འདྲ་གསུང་གི་འདུག་བ། ཨུར་བི་ལ་ཟེར་ཡ་དེ་ཡིན་པ་རེད། འོ་འདི་ས་ཆ་དེ་ལ་བཞུགས། དེ་ལ་ད་དང་པོ་བཞུགས་པའི་སྐབས་དེ་ལ་ཁོང་མཉམ་དུ་ལ་ཡིན་རྒྱུ། ལྔ་སྡེ་གི་ཚོགས་དེ་ཚོ་དང་པོ་ཡོད་རེད། མཁྱེན་སོང་། ལྔ་སྡེ་གི་ཚོགས་དེ་ཚོ་ཡོད་རེད། ད་དང་པོ་དེ་བཞུགས་པའི་སྐབས་དེ་ལ་གཙོ་བོ་ག་རེ་གནང་བ་རེད་ཟེར་ན་དཀའ་ཐུབ་སྤྱད་ནས་བཞུགས་པ་རེད་བ། ལོ་དྲུག་དཀའ་བ་སྤྱད་པ་ཟེར་ནམ་རྒྱུན་གསུང་གི་ཡོད་བ། ཕ་གི་ལ་བཞུགས་པའི་སྐབས་དེ་ལ་འོ་ཏིང་ངེ་འཛིན་ལ་མཉམ་པ་དེ་འདྲ་བཞག་བྱས་ནས་དཀའ་ཐུབ་ལ་གནས་མང་ཆེ་སོ་སོའི་གི་ག་རེ་མཆོད་ཡག་དེ་ཚོ་ཡིན་པ་ཡིན་ན་ཡང་ཟས་ཉུང་ཉུང་འདི་འདྲས་ལ་བལྟས་བྱས་ནས་བཞུགས་ཡག་དང་། ཐ་མ་རྦད་དེ་འབྲས་འབྲུ་གང་གང་གཅིག་དང་ཆུ་ཐིགས་པ་གཅིག་འདི་འདྲས་བཞུགས་མ་གཏོགས་མ་བཞེས་པ། ཨ་ནི་ལོ་དྲུག་ལ་དཀའ་བ་སྤྱད་བྱས་ནས་བཞུགས། འོ་དེ་འདྲས་སེ་གནང་བ་རེད་བ། འོ་དེ་ཡིན་ཙང་ད་ལོ་དྲུག་དཀའ་བ་སྤྱད་པ་ད་འདི་ངེས་འབྱུང་དཀའ་བ་སྤྱད་པའི་མཛད་པ་ཟེར་དེ་རེད། མཁྱེན་སོང་། འདི་མཛད་པ་དྲུག་པ་དེ། ད་འདིའི་སྐབས་ལ་ག་རེ་བྱུང་འདུག་ཟེར་ན། ལོ་དྲུག་དཀའ་བ་སྤྱད་ཚེ་ཟས་གཙང་སོགས། དབུགས་དབྱུང་། རྒྱལ་པོ་གིས་ཡང་ད་དེ་འདྲའི་རྒྱལ་པོ་ཟས་གཙང་གིས་ཡང་འདི་མཐོང་ཡོང་དུས་ཙམ་པ་ད་དེ་འདྲའི་མ་གནང་རོགས་གནང་ཟེར་ནས་ཞུ་དུས་ཙམ་པ་ནི་མ་གསན་པ་བྱས་བྱས་ནས་ལོ་དྲུག་དཀའ་བ་སྤྱད་བྱས་ནས་བཞུགས་གནང་འདུག་ར། ད་ཐ་མ་དེ་ལ་ལོ་དྲུག་གི་རྗེས་དེ་ལ་བདག་ཅག་གི་སྟོན་པ་ལ་ད་དཔེ་དཀའ་བ་སྤྱད་པ་ཙམ་གྱིས་རྦད་དེ་བསམ་གཏན་ཐོབ་ཡག་དེ་དེ་འདྲའི་རྩ་ནས་མི་འདུག་ད་དཔེ་མཐའ་གཉིས་ལ་མ་བརྟེན་པའི་ནི་རྦད་དེ་ལམ་ལ་བསླབ་དགོས་ཀྱི་འདུག་བྱས་བྱས་ནས་འདོད་པ་བསོད་སྙོམས་ཀྱི་མཐའ། ངལ་ཞིང་དུབ་པའི་མཐའ་ཞེས་ནམ་རྒྱུན་གསུང་གི་ཡོད་བ། རྦད་དེ་ཟས་རྩ་ནས་མེད་པ་རྦད་དེ་སོ་སོ་ལུས་ལ་རྦད་སྡུག་པོ་བཏང་བྱས་ནས་བསྡད་པ་ཡིན་པ་ཡིན་ན་ཡང་འདི་ཡོང་གི་མི་འདུག་ད་ཡང་རྦད་དེ་གྲ་རྒྱས་པོ་བྱས་བྱས་ནས་འོ་འདི་འདྲ་བྱ་ཡ་དེ་ཡང་ཡོང་གི་མི་འདུག་འདོད་པ་བསོད་སྙོམས་ཀྱི་མཐའ་ཟེར་ནས་དཔེ་བསོད་སྙོམས་བཞེས་བྱས་ནས་གནང་ཡག་གི་ད་གང་ལྟར་ལམ་སྲོལ་དེ་འདྲ་དར་བ་རེད་བ། འོ་འདི་རེད། ད་དེ་འདྲ་བྱས་བྱས་ནས་སྐུ་གཟུགས་སྐྱོ་བོ་ཞེ་པོ་ཅིག་ཆགས་རོ། སྐུ་གཟུགས་སྐྱོ་བོ་ཞེ་པོ་ཅིག་པ་རྩིག་པ་གཟུགས་པོའི་གི་རྩིབ་ལོགས་དེ་ཚོ་མ་གཏོགས་ཅིག་པ་གང་ལྟར་ཕ་གི་ག་ཟེར་དགོས་རེད། དེང་སང་ཡིན་པ་ཡིན་ན་རུས་ཁོག་གི་མིའི་བཟོ་འདྲ་ཅིག་འདུག་བ། འོ་དེ་འདྲས་ཅིག་ཆགས་བྱས་ནས་འོ་དེ་འདྲས་ཅིག་བྱས་ནས་དཔེ་སྐྱོ་བོ་ཞེ་པོ་ཅིག་བྱས་བྱས་ནས་བཞུགས། ད་དེ་ནས་ཚུར་བྱས་ནས་ཆུ་གི་ཚུར་ཕྱོགས་ངོས་དེ་ཚུར་ཡོང་བྱས་ནས་དེ་ལ་ཤིང་སྡོང་ཆེན་པོ་ཅིག་ཡོད་ཡིན་པ་རེད། ད་དེང་སང་ཡིན་པ་ཡིན་ན་ང་ཚོ་ག་རེ་སུ་ཇ་ཏ་རེད་བ། སུ་ཇ་ཏ་ཟེར་ནས་ལབ་ཀྱི་འདུག་འོ་འདི་འདྲས་ཀྱི་ས་ཆ་དེ་ལ་ཡང་ཤིང་སྡོང་ཆེན་པོ་ཅིག་ཡོད་ཡིན་པ་རེད། ཤིང་སྡོང་དེ་ཡོད་ས་དེ་ལ་ངལ་གསོ་ནས་བཞུགས་གནང་བ་རེད་གསུངས་སོ། ད་དེ་ངལ་གསོ་ནས་བཞུགས་བསྡད་པའི་ཁ་ཐུག་དེ་ད་ལུང་པ་འདི་གི་ག་ཟེར་དགོས་རེད། ལུང་པ་འདིའི་ནང་ལོགས་ལ་ཞིང་པ་སྟོབས་ཆེན་པོ་ཅིག་ཡོད་ཡིན་པ་རེད། མཁྱེན་སོང་། ཞིང་པ་སྟོབས་ཆེན་པོ་ཅིག་ཞིང་པ་འདི་གི་ནང་ལ་བ་ཕྱུགས་1000་ལ་སོགས་པ་དེ་འདྲས་ཡོད་དེ་མཁན་གྱི་ཞིང་པ་སྟོབས་ཆེན་པོ་ཅིག་ཞིང་པ་འདི་གི་ནང་གི་བུ་མོ་འདི་གི་མིང་ལ་ནམ་རྒྱུན་ལེགས་སྐྱེས་མ་ཟེར། ཞིང་པའི་བུ་མོ་ལེགས་སྐྱེས་མ་ཟེར་ནས་གསུང་གི་ཡོད་རེད། ད་ཞིང་པའི་བུ་མོ་ལེགས་སྐྱེས་མ་ག་རེ་ཆགས་བསྡད་ཟེར་ན། འཁྲུངས་ས་སྐྱོན་ཚར་བ་བྱས། སྤུ་གུ་མ་ཆགས་པའི་དཀའ་ངལ་ཡོད་ཡིན་པ་རེད། སྤུ་གུ་མ་ཆགས་པའི་དཀའ་ངལ་ཡོད་པ་བྱས། འོ་དེ་འདྲའི་ཆགས་བསྡད་ཡིན་པ་རེད། དེ་འདྲའི་ཆགས་དུས་ཁོང་གིས་ད་ག་ཟེར་དགོས་རེད། ཁོ་རང་གིས་ད་སྤུ་གུ་སྐྱེ་ཡག་གི་ཐབས་ཤེས་ཅིག་ཡོད་རེད། སྤུ་གུ་སྐྱེ་ཡག་གི་ཐབས་ཤེས་དེ་ལ་རྒྱ་གར་ལ་ད་དེའི་སྐབས་ལ་ཡུལ་ཆོས་འདྲ་བོ་བྱས་པ་ཡིན་པ་ཡིན་ན་དབང་ཕྱུག་ལ་ཡ་དབང་ཕྱུག་གི་ལིང་ག་ལ་ཡ་མཆོད་བྱས་ནས་སྤུ་གུ་སྐྱེ་ཡག་གི་ཐབས་ཤེས་བྱེད་ཡག་ལ་སོགས་པ་དང་། ཡང་གཅིག་གིས་དམར་མཆོད་དེ་འདྲའི་ཕུལ་བྱས་ནས་སྤུ་གུ་སྐྱེ་ཡག་གི་ཐབས་ཤེས་བྱེད་ཡག་ལ་སོགས་པ་དེ་འདྲའི་དང་། དེ་མིན་ན་སྦྱིན་སྲེག་1000་ལ་སོགས་པ་དེ་འདྲའི་ཕུལ་བྱས་ནས་སྤུ་གུ་སྐྱེ་ཡག་གི་ཐབས་ཤེས་བྱེད་ཡག་དང་། ཡང་དེ་མིན་ན་ཤིང་གི་ལྷ་ལ་མཆོད་པ་བྱས་བྱས་ནས་སྤུ་གུ་སྐྱེ་ཡག་གི་ཐབས་ཤེས་དང་། དེ་འདྲའི་གི་ཐབས་ཤེས་སྣ་མིན་སྣ་ཚོགས་ཡོད་ཡིན་པ་རེད། ད་ཞིང་པའི་བུ་མོ་ལེགས་སྐྱེས་མ་ཟེར་ཡ་དེ་ཁོང་རྣམ་པ་འཚེ་བ་ལ་འཛེམ་བྱས་ནས་རེད་བ། འཚེ་བ་ལ་འཛེམ་བྱས། འོ་འཚེ་བའི་ཆོས་གནང་གི་མེད་ཡིན་པ་རེད། དེ་ནས་ཁོ་རང་གི་ཐུགས་ལ་ད་ངས་ཤིང་གི་ལྷ་ལ་མཆོད་པ་བྱས་ན་ཏན་ཏན་ང་ལ་སྤུ་གུ་སྐྱེ་གི་རེད་བསམ་བྱས་ནས་འདི་འདྲའི་གི་ཡིད་ཆེས་བྱས་བསྡད་ཡིན་པ་རེད། དེ་དུས་དེ་ནས་ཁོ་རང་གིས་ད་ཤིང་སྡོང་ཡོད་ས་དེ་ལ་ཁོ་རང་གཡོག་མོ་ཡོད་རེད་བ། གཡོག་མོ་དེ་ལ་ད་རིང་ཁྱོད་རང་ཕྱིན་བྱས་ང་རང་ཚོ་ཤིང་སྡོང་ཡོད་ས་དེ་གཙང་མ་ཅིག་བྱས་དང་། ཨ་ནི་ངས་རྦད་དེ་ད་རིང་དོན་དག་ཆེན་པོ་ཅིག་ཨ་ནི་དེ་ང་རྦད་དེ་གསོལ་བ་སྨོན་ལམ་བཏབ་པར་འགྲོ་དགོས་ཡོད་ཟེར་ནས་གསུངས་པ་རེད། དེ་དེ་ལབ་དུས་ཙམ་པ་ནས་ནི་གཡོག་མོ་དེ་ཕར་ཕྱིན། ས་ཆ་དེ་ལ་སླེབས་དུས་ཙམ་པ་ནས་སངས་རྒྱས་བཅོམ་ལྡན་འདས་དེ་བཞུགས་བསྡད་ཡོད་རེད་བ། ད་སྐུ་གཟུགས་སྐྱོ་བོ་ཞེ་པོ་བྱས་བྱས་ནས་རྦད་དེ་ཕ་མི་ཡིན་ན་ག་ཟེར་དགོས་རེད། མི་ཡིན་ན་ས་རྡོ་འདྲ་བོ་ཅིག་ཡིན་ན་བསམ་བསམ་བྱས་ནས་བཞུགས་བསྡད་ཡོད་རེད་བ། འདི་འདྲ་ཡོད་དུས་ཙམ་པ་ནས་ཨ་ནི་གཙང་མ་བཟོ་བར་འགྲོ་མཁན་གྱི་བུ་མོ་དེ་ཕར་འདྲོགས་བྱས་ནས་ད་དེ་ལ་རྦད་དེ་ད་རིང་རྩ་ནས་རྦད་མཐོང་མ་མྱོང་མཁན་གྱི་མི་ཡིན་འདྲེ་ཡིན་ཧ་མ་གོ་མཁན་ཅིག་འདུག་འོ་དེ་འདྲས་གསུངས་པ་རེད། དེ་འདྲས་གསུངས་དུས་ཙམ་པ་ནས་ཨའོ་ད་འདི་སྡུག་ག་རང་ཡིན་གྱི་མ་རེད་ཟེར། ད་རིང་ཤིང་གི་ལྷ་ལ་མཆོད་པ་བྱེད་ཡག་གི་ཆེད་དུ་ངས་འོ་མ་བསྐོལ་བའི་སྐབས་དེ་ལ་འོ་མའི་ནང་ནས་བཀྲ་ཤིས་པའི་གི་རྟགས་འདྲ་བོ་དེ་འདྲས་མང་པོ་ཅིག་མཐོང་སོང་ཟེར། ང་རང་གཉིས་ཀ་འདི་ཁྱེར་བྱས་གང་དག་ཅིག་འགྲོ་དང་གཅིག་བྱས་ན་ཤིང་གི་ལྷ་དངོས་སུ་ཕེབས་ནས་ཤིང་གི་ལྷ་མཇལ་ཡག་གི་ང་གཉིས་ལ་སྐལ་བ་ཡོད་ཡིན་པ་རེད་ཟེར་ནས་གསུངས་པ་རེད། དེ་ནས་ཕར་ཕེབས་ནས་ས་ཆ་དེ་ལ་དངོས་སུ་ཕེབས་ཡོང་དུས་ཙམ་པ་ནི་སངས་རྒྱས་བཅོམ་ལྡན་འདས་མཇལ་ཡོང་དུས་ཁོ་རང་གཉིས་པས་ད་འདི་ཏན་ཏན་ཤིང་གི་ལྷ་རེད་ཤག་བསམ། སངས་རྒྱས་ལ་ཡ་ད་ཁྱོད་སུ་ཡིན་པ་བཀའ་འདྲི་ཞུས་དུས་ད་རྦད་དེ་ལྷ་ཡིན་པ་འདྲེ་ཡིན་པ་ག་རེ་ཡིན་པ་ཟེར་ལབ་དུས་ང་ལྷ་ཡང་མེད་ལ་འདྲེ་ཡང་མེད། ང་ནི་རྒྱལ་སྲས་གཞོན་ནུ་དོན་གྲུབ་འོ་འདི་ཡིན་ཟེར་ནས་དཀའ་བ་སྤྱད་བྱས་ནས་ད་འདི་ནས་ང་ལུས་འདི་འདྲའི་གྱུར་སོང་ཟེར་ནས་ཕར་གསུངས་པ་རེད། འདི་ལབ་དུས་ད་ད་རིང་ངས་འདི་འདྲ་ཟེར་འོ་ཐུག་ཁྱེར་བསྡད་ཡོད། འོ་ཐུག་དེ་ནི་ཁྱེད་ཀྱིས་བཞེས་རོགས་གནང་ཟེར་ནས་ནི་ནམ་རྒྱུན་ང་ཚོ་ཞིང་པའི་བུ་མོ་ལེགས་སྐྱེས་མས་སངས་རྒྱས་ལ་འོ་མ་ཕུལ་བ་རེད་ཟེར་ནས་བཤད་ཡ་བྱོས་བ་འོ་དེ་ཡིན་པ་རེད། འོ་འདི་ཕུལ་རེད། དེ་འོ་མ་དེ་ཡང་བ་ཕྱུགས་1000་གི་འོ་མའི་ཉིང་ཁུ་བྱས་པ་ལ་འོ་བ་ཕྱུགས་1000་གི་འོ་མ་འོ་འདི་གང་ག་རྦད་དེ་བ་100་གི་འོ་མ་དེ་བ་10་ལ་ཕར་བླུགས། བ་10་གི་འོ་མ་དེ་བ་གཅིག་ལ་བླུགས། འོ་འདི་འདྲ་ཟེར་བྱས་བྱས་ནས་གང་ལྟར་འདི་གི་ཐུག་པ་འདྲ་བོ་ཞིག་འོ་མ་གར་པོ་ཞིག་བཟོས་བྱས་ནས་འདི་སངས་རྒྱས་ལ་ཡར་ཕུལ། སངས་རྒྱས་ཀྱིས་དེ་འོ་མ་དེ་གསོལ་བ་ཙམ་གྱིས་ཨ་ནི་སྐུ་རྦད་དེ་སྔར་དང་མ་འདྲ་བའི་སྐུ་གི་ཨ་ནི་གཟི་བརྗིད་དང་མ་སོང་ན་གང་ག་ཚུར་ཕེབས་བྱས་ནས་སྐུ་གསེར་གྱི་མདོག་ཅན་ཟེར་བྱས་བྱས་ད་རྦད་འོད་ཡོད་བསྡད་པ་འོ་དེ་འདྲས་ཀྱི་མཚན་བཟང་དང་ཐུག་མཚན་བཟང་སངས་རྒྱས་ཀྱི་སྐུ་ལ་དངོས་སུ་འབྱུང་གི་ཡོད་པ་འོ་དེ་འདྲས་ཀྱི་སྐུ་གསེར་གྱི་མདོག་ཅན་ཆགས་འོ་དེ་འདྲས་བྱུང་བ་རེད་ཟེར་གསུངས་པ་རེད་སོང་། འོ་ད་འདི་ག་ད་རབ་ཏུ་བྱུང་བ་བྱས་ནི་དཀའ་བ་སྤྱད་པ། ད་ངེས་འབྱུང་དཀའ་བ་སྤྱད་པའི་མཛད་པ་ཟེར་ཡ་དེ་དེ་ཡིན་པ་རེད་མཁྱེན་སོང་། དཀའ་བ་སྤྱད་པ། གསེར་མདོག་ལང་ཚོ་དག་ལ་ཕྱག་འཚལ་ལོ། དཀའ་བ་སྤྱད་པའི་མཛད་པ། ད་འདི་མཛད་པ་བདུན་པ་དེ་ཆགས་སོང་། འོ་འདི་འདྲ་རེད། ད་ངས་ཆ་ཚང་ད་རིང་ཞུས་ན་རྫོགས་ས་མ་རེད། དེ་ནས་འདི་གའི་ལྷག་མ་དེ་ཐུག་ཁ་ས་བདུན་པ་དེ་བར་དུ་ལ་ཞུས། བརྒྱད་པ་དགུ་པ་ནས་མར་ལྷག་མ་དེ་སང་ཉིན་ཞུ་རྒྱུ་ཡོད་པ་བྱས། མཁྱེན་སོང་། འོ་དེ་ཐུགས་ལ་འོ་དེ་འདྲ་བཞག་རོགས་གནང་ཟེར་ནས་ཞུ་ཡ་ཡིན། ཁ་བརྡ་ཡོད་དེ། ད་གི་ཨ་མ་ཁ་བརྡ་ཡོད། འོ་དེ་འདྲ་རེད་ཤག་དེ་ནས་ད་ལྟ་དེ་ཐུགས་རྗེ་ཆེ་ཞུས་བྱས་མཇལ་དར་ཕུལ་དགོས་ཡ་ཅིག་ཡོད། དེ་ངས་ད་ལྟ་སྟབས་བསྟུན་བྱས་ཕུལ་ཆོག་པ་ཞིག་ཞུ་ཡ་ཡིན། ག་རེ་ཟེར་ན་ད་ཁ་སང་ང་ཕ་ནས་རྒྱ་གར་ཡོད་པའི་སྐབས་དེ་ཨ་ནི་ཆོས་ཚོགས་ཀྱི་དགོས་མཁོ་དང་བསྟུན་བྱས་ནས་ཆོས་ཚོགས་ནང་ལོགས་ལ་ཡིད་བཞིན་ནོར་བུའི་སྐུ་པར་བཞུགས་ས་གི་བཞུགས་ཁྲི་གཅིག་དང་ཨ་ནི་དེ་མཁན་རིན་པོ་ཆེ་རེད། བླ་མ་རྣམ་པ་ཚོ་ཆིབས་བསྒྱུར་གནང་པའི་སྐབས་ལ་བཀའ་ཆོས་གནང་ཡའི་བཞུགས་ཁྲི་གཅིག་བྱས་བཞུགས་ཁྲི་གཉིས་བླུས་པ་རེད། འདི་བླུས་ནས་ནི་ཚུར་ད་རྒྱ་གར་ནས་ཚུར་ཨ་མེ་རི་ཀ་བཏང་དུས་ཙམ་པ་ནི་བཏང་ཡ་དེ་དཔེ་འགྲོ་སོང་ཆེན་པོ་དང་ཁོ་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་དེ་ཡིན་དུས་ང་རང་ཚོ་ཆོས་གྲོགས་རེད། མོན་གྷོ་རུ་དབང་འདུས་ལགས་ནི་ང་དཔེ་ཆོས་ཚོགས་ཀྱི་འབྲེལ་བ་ཅ་ལག་དེ་འདྲ་ག་རེ་བཏང་རྒྱུ་ཡོད་པ་ཡིན་ན་ང་ལ་ལབ་ཤོག་ཨ། ངས་རོགས་པ་བྱས་ནས་བཏང་དགོས་ཟེར་ནས་གསུངས་སོང་། ཨོ་འདི་ལབ་དུས་ནི་ངས་འདི་བཞུགས་ཁྲི་འདི་ཁྱེད་རང་རོགས་པ་གནང་རོགས་གནང་བཏང་རོགས་བྱེད་ཟེར་ནས་ལབ་དུས་ཁོ་རང་ཡིན་དང་ཡིན་འདི་སྐོར་ལ་སེམས་ཁྲལ་རྩ་ནས་མི་དགོས། ཁོ་རང་ཡོངས་རྫོགས་འགན་ལེན་དགོས་ཟེར་བྱས་ནས་ཁ་སང་ས་ག་ཟླ་བ་མ་བྱས་མ་ཁ་ས་འདི་ང་རང་ཚོ་འདི་ཉི་མ་ཁ་ཤས་ཅིག་གི་གོང་ལ་གུ་རུ་གུ་རུ་ངས་ཉི་མ་ཁ་ཤས་གོང་ལ་དེ་འབྱོར་བྱས་དེ་འདྲ་ཟེར་རེད། དེ་འདྲས་ནི་དབང་འདུས་ལ་དང་ལན་ཅིག་ཞུས་བྱས་ཁོ་རང་ཆིབས་བསྒྱུར་གནང་ན་ཟེར་ཞུས་ཏེ་ཁོ་རང་ཕེབས་མེད་དེ་ཨ་མ་ལགས་དེ་ཕེབས་ཡོད། ཨ་ནི་ཨ་མ་ལགས་ལ་ཕུལ་བ་ཡིན་ན་ཨ་ནི་ཁྱད་པར་རྩ་ནས་མེད་ཟེར་བ་དེ་འདྲ་གསུང་གི་འདུག་ས། ཨ་ནི་དབང་འདུས་ཨ་མ་ལགས། འོ་དེ་འོ་དེ་ནི་དབང་འདུས་ཨ་མ་ལགས། འོ་ནམ་རྒྱུན་ཡིན་ན་དེ་འདྲའི་བཞུགས་ཁྲི་རེ་རེ་བཏང་དུས་ཙམ་པ་ནས་སྒོར་མོ་འབུམ་ལྷག་ཙམ་འགྲོ་གི་འདུག་ད་ད་རིང་དེ་འདྲའི་ས་ནས་ཕུལ་མི་དགོས་པར་དབང་འདུས་ཀྱིས་ཕྱག་རོགས་གནང་བྱས་ནས་དེ་འདྲ་ཞིག་བྱུང་བ་རེད། དེ་འདྲ་ཡིན་དུས་དབང་འདུས་རེད། དེ་དབང་འདུས་ཀྱི་ནང་མི་ཨ་མ་ལགས་ཚང་མ་ལ་ཡ་ད་བས་ཐུགས་རྗེ་ཆེ་ཞེས་ནས་དེ་ཕྱག་རྟགས་ཆུང་ཆུང་ཞིག་ཕུལ་ཆོག